From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་19དང་། སྤྱི་ལོ་2018ལོའི་སྤྱི་ཟླ་2པའི་ཚེས་4ཉིན་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་འདི་རྒྱ་ནག་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་19དང་། སྤྱི་ལོ་2018ལོའི་སྤྱི་ཟླ་2པའི་ཚེས་4ཉིན་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་འདི་རྒྱ་ནག་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། དབྱིན་ཇིའི་གཏམ་བརྗོད་ཁང་ཞིག་གིས་བོད་དོན་དང་འབྲེལ་བའི་གཏམ་བརྗོད་ཅིག་འཁྲབ་ཏུ་བཅུག་མེད་པ། ནིའུ་ཡོག་ཁུལ་གྱི་བོད་མི་རྣམས་ཀྱིས་ཁ་སང་རྒྱལ་བའི་སྐུ་ཕྱྭའི་ཆེད་ཞབས་རིམ་བསྒྲུབས་ཡོད་པ། བལ་ཡུལ་གཞུང་གིས་བལ་ཡུལ་དང་བོད་བར་ཤིན་ཏུ་ཤུགས་ཆེ་བའི་གློག་གི་ལམ་བཟོ་རྒྱུའི་གྲོས་འཆར་ཞིག་རྒྱ་ནག་གཞུང་ལ་བཏོན་ཡོད་པ། སུད་སི་ནང་བཞུགས་མཁན་བོད་མི་ཞིག་གིས་བོད་ཀྱི་གླུ་གཞས་ཀྱི་འོད་སྡེར་གསར་པ་ཞིག་བཏོན་ཡོད་པ་དང་། ཨ་མི་རི་ཀའི་ལོ་རེའི་ཨོ་སྟོམ་སྤོ་ལོའི་འགྲན་བསྡུར་གྱི་རུ་ཁག་རྩེ་ཕུད་གཉིས་ཀྱི་འགྲན་བསྡུར་སུ་པར་བོལ་ཞེས་པ་དེ་རིང་རྩེ་གི་ཡོད་པ་དང་། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་ལྷན་ཚོགས་ཀྱི་ལས་རིམ་བཅས་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་ཞུ་གི་ཡོད་ན་དེ་རིང་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་སྙན་ཞུ་གནང་གི་རེད། ལས་རིམ་གསན་མཁན་ཚོགས་པ་གཉིས་ཀྱི་དབར་ལ་རྩོད་གླེང་ཤུགས་ཆེ་མུ་མཐུད་བྱེད་བཞིན་པ་རེད། འདས་པའི་གཟའ་འཁོར་གྱི་ནང་ལ་ཨ་མི་རི་ཀའི་ཆབ་སྲིད་ཀྱི་ནང་ལ་གཡོ་འགུལ་ཆེན་པོ་གཏོང་བའི་ཞུ་ཡིག་ཡིག་ཆ་དེ་གསལ་བསྒྲགས་བྱས་པ་དེར། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེ་རོལ་ནེ་ཏ་ལར་གྱིས་བརྡ་ལན་ཞིག་གནང་བ་འདིའི་ནང་ལ། སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་གསང་བའི་ལས་དོན་ཚོགས་ཆུང་གིས་ཕྱིར་བསྒྲགས་བྱས་པའི་ཡིག་ཆ་དེ་ནི་ངོ་ཚ་ཁ་སྐྱེངས་དགོས་པ་ཞིག་དང་། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ངོ་ཚ་དགོས་པ་ཞིག་རེད་ཅེས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ད་རེས་ཉེ་ཆར་གཟའ་པ་སངས་ཀྱི་ཉིན་མོ་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས། 2016གི་སྲིད་འཛིན་འོས་བསྡུ་འདིའི་ནང་ལ་ར་ཤི་ཡས་ཐེ་གཏོགས་བྱེད་མིན་གྱི་ཐོག་དྲི་ཞིབ་འདིའི་ནང་ལ་ཁྲིམས་འཛིན་ལྷན་ཁང་གི་མཐོ་རིམ་མི་སྣ་ཚོས་དབང་ཆ་བེད་སྤྱོད་ལོག་པ་བྱས་ཡོད་ལུགས་ཀྱི་སྐྱོན་འཛུགས་ཀྱིས། དོན་གནད་ཁག་ཅིག་གསལ་སྟོན་བྱེད་པའི་གཞུང་འབྲེལ་གྱི་བརྡ་ཐོ་ཡིག་ཆ་དེ། ཡིག་ཆ་ཞིག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་གསང་བའི་ལས་དོན་ཚོགས་ཆུང་གིས་ཕྱིར་བསྒྲགས་གནང་ཡོད་པ་རེད། བརྡ་ཐོ་ཞུ་ཡིག་དེ་ནི་གྲོས་ཚོགས་ཀྱི་གསང་བའི་ལས་དོན་ཚོགས་ཆུང་གི་འགོ་ཁྲིད་ཌེ་ཝིན་ནུ་ནེས་ཀྱིས་བྲིས་འགོད་གནང་བ་དང་། ཡིག་ཆ་དེའི་ནང་དོན་གཙོ་ཆེ་བ་ཞིག་ནི་ཕྱི་རྒྱལ་གྱི་གསང་བ་མྱུལ་ཞིབ་ཀྱི་ཁྲིམས་གཞིའི་བཀའ་འཁྲོལ་གྱི་འོག་ལ། ཨ་རིའི་དབུས་ཞིབ་དཔྱོད་ལྷན་ཁང་གིས་སྲིད་འཛིན་ཊམ་གྱི་ཕྱི་སྲིད་སློབ་སྟོན་པ་ཟུར་པ་དང་། ར་ཤི་ཡའི་ནང་ལ་ཚོང་ལས་ཀྱི་འབྲེལ་བ་ཡོད་མཁན་ཁ་ཊར་པེ་ཇི་གི་ཐོག་ལ་གསང་བའི་མྱུལ་ཞིབ་བྱས་པའི་སྐོར་དེ་ཡིན་པ་རེད། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་དབུས་ཞིབ་དཔྱོད་ལྷན་ཁང་གིས་བརྡ་ཐོ་ཡིག་ཆ་དེའི་ནང་དོན་ཆ་ཤས་གལ་ཆེན་ཞིག་ཧི་ལ་རི་ཁིན་ཊོན་དང་འབྲེལ་བ་ཡོད་པ་དེ་ཕྱིར་འདོན་མ་བྱས་པར། ལྕམ་ཁིན་ཊོན་ལ་ཕྱོགས་ཞེན་བྱས་ཡོད་ལུགས་ཀྱི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཊམ་གྱིས་གཟའ་སྤེན་པའི་ཉིན་མོ་ཊུའི་ཊར་དྲ་རྒྱའི་ཐོག་ལ་དབུས་གཞུང་ཁྲིམས་འཛིན་ལྷན་ཁང་དང་། དབུས་ཞིབ་དཔྱོད་ལྷན་ཁང་གི་མཐོ་རིམ་མི་སྣ་ཚོས་དམངས་གཙོ་ཚོགས་པར་ཕྱོགས་ཞེན་དང་སྤྱི་མཐུན་ཚོགས་པར་ཁ་གཏད་བྱས་ཏེ། ར་ཤི་ཡས་ཨ་མི་རི་ཀའི་ཆབ་སྲིད་ཀྱི་ནང་ལ་ཐེ་གཏོགས་བྱས་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་ཀྱི་བརྒྱུད་རིམ་དེ་སྲིད་དོན་དུ་བེད་སྤྱོད་བྱས་ཡོད་པའི་སྐྱོན་བརྗོད་མུ་མཐུད་བྱེད་ཀྱི་ཡོད་པ་རེད། ད་རེས་ཀྱི་ཡིག་ཆ་འདི་ཕྱིར་བསྒྲགས་བྱས་པའི་རྐྱེན་གྱིས་ཕྱོགས་གཅིག་ལ་སྲིད་འཛིན་ཊམ་དང་གྲོས་ཚོགས་ཀྱི་ནང་ལ་ཁོང་རང་གི་མཐུན་ཕྱོགས་ཀྱི་གྲོས་ཚོགས་འཐུས་མི་ཁག་གི་དབར་དང་། ཡང་ཕྱོགས་གཞན་དེར་དམངས་གཙོ་ཚོགས་པ་དང་དབུས་ཞིབ་དཔྱོད་ལྷན་ཁང་གི་མི་སྣ་ཚོའི་དབར། ར་ཤི་ཡས་ཨ་མི་རི་ཀའི་སྲིད་དོན་གྱི་ནང་ལ་ཐེ་གཏོགས་བྱས་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་ཀྱི་ལས་དོན་དེར། ཨ་མི་རི་ཀ་རྒྱལ་ནང་གི་སྲིད་དོན་གྱི་ཕྱོགས་རིས་འཐེན་འཁྱེར་གྱི་ཤུགས་རྐྱེན་བྱུང་ཡོད་མེད་ཀྱི་ཐད་ལ་ཕན་ཚུན་རྩོད་གླེང་མུ་མཐུད་བྱེད་བཞིན་པ་རེད། ཏར་ཀིའི་དྲག་པོའི་མི་སྣ་ཚོས་བརྗོད་དོན་བྱས་ན། སི་རི་ཡའི་བྱང་ཕྱོགས་སུ་སི་རི་ཡའི་ཡུལ་དམག་དེ་དག་དང་ཁ་གཏད་འཐབ་འཁྲུག་དེའི་ནང་ལ་ཏར་ཀིའི་དཔུང་དམག་གི་ཐོག་ལ་གཏོར་རྒོལ་གྱི་གནོད་ཚབས་ཚབས་ཆེ་ཤོས་ཤིག་བྱུང་ཡོད་པ་རེད། ཁ་སང་གཟའ་སྤེན་པའི་ཉིན་མོ་འཐབ་འཁྲུག་འདིའི་ནང་ལ་ཏར་ཀིའི་དམག་མི་བདུན་སྲོག་སྐྱོན་བྱུང་ཡོད་པ་རེད། དམག་མི་ལྔ་ཨ་ཧྥ་རན་མངའ་ཁུལ་དུ་སྲོག་སྐྱོན་བྱུང་བ་དང་། གཞན་དེ་གཉིས་ཏར་ཀི་དང་སི་རི་ཡའི་ས་མཚམས་བརྒྱུད་དུ་བྱུང་ཡོད་པ་རེད། ཏར་ཀིའི་དྲག་པོའི་མི་སྣ་ཚོས་བརྗོད་དོན་བྱས་ན། ཏར་ཀིའི་མཁའ་དམག་གནམ་གྲུས་ཁུར་དི་མི་རིགས་དཔུང་དམག་གི་ཐོག་ལ་དམིགས་འབེན་བྱས་ཏེ། ཡ་ལན་གྱི་ཕར་རྒོལ་དྲག་པོ་བྱས་ཡོད་པ་རེད། ཏར་ཀི་ཡིས་ཉེ་ཆར་ཟླ་བ་འདིའི་ནང་ལ་སི་རི་ཡའི་ནང་ལ་ཁུར་དི་མི་རིགས་ཀྱི་དཔུང་སྡེའི་ཐོག་ལ་དྲག་རྒོལ་གྱི་ལས་འགུལ་དེ་འགོ་བཙུགས་པ་དང་། ཏར་ཀི་ཡིས་ཁུར་དི་མི་རིགས་ཀྱི་དཔུང་དམག་དེ་དག་ནི་ཏར་ཀིའི་ནང་ལ་ཁུར་དི་མི་རིགས་ཀྱི་ཁ་བྲལ་གྱེན་ལོག་པ་དེ་དག་དང་འབྲེལ་བ་ཡོད་པའི་འཇིགས་སྐུལ་བའི་སྒྲིག་འཛུགས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཏུར་ཀི་ཡིས་ཁུར་མི་རིགས་དཔུང་དམག་གི་ཐོག་ལ་ཕར་རྒོལ་ལས་འགུལ་འདིའི་ནང་ལ་ད་བར་དམག་མི་14་སྲོག་སྐྱོན་བྱུང་ཡོད་པ་རེད། ཏུར་ཀིའི་སྲིད་འཛིན་གྱི་མགྲིན་ཚབ་པ་ཨིབ་ར་ཧིམ་ཁ་ལིན་གྱིས། སི་རི་ཡའི་ས་མཚམས་བརྒྱུད་དུ་ཁུར་མི་རིགས་ཀྱི་དཔུང་དམག་དེ་དག་ང་ཚོས་ངེས་པར་དུ་མཐར་སྐྲོད་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་འདི་ལོ་རྒྱལ་ཁབ་10་ལ་ཙམ་ལ་གཟིགས་སྐོར་དུ་ཕེབས་འཆར་ཡོད་པ་ལྟར། ད་རེས་ཐོག་མར་བྱང་ཤར་ཨེ་ཤི་ཡའི་ཡུལ་ཁག་ལ་གཟའ་འཁོར་གཅིག་གི་གཟིགས་སྐོར་དུ་ཕེབས་ཀྱི་ཡོད་པ་རེད། སྐུ་ཞབས་མའིག་ཕེན་སི་གི་གཟིགས་སྐོར་འདིའི་དམིགས་ཡུལ་གཙོ་བོ་དེ་ནི་རིང་མིན་ལྷོ་ཀོ་རི་ཡའི་ནང་ལ་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་དུས་རིང་། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨོ་ལིམ་པིག་རྩེད་འགྲན་འདི་སྲིད་དོན་གྱི་ཁྱབ་བསྒྲགས་ཀྱི་ཆེད་དུ་བེད་སྤྱོད་ལོག་པ་བྱེད་སྲིད་པར་བློ་འཚབ་ཆེན་པོ་ཡོད་པ་དེར་ཁ་གཏད་བཅར་རྒྱུའི་ཆེད་དུ་ཡིན་པ་རེད། སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཞིག་གིས། སྐུ་ཞབས་མའིག་ཕེན་སི་གིས་ཀོ་རི་ཡའི་ཕྱེད་གླིང་གི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་བདེན་པའི་བརྡ་འཕྲིན་ཞིག་གཏོང་རྒྱུ་ཡིན་པ་ལས། བྱང་ཀོ་རི་ཡས་བདེན་པའི་ལྡོག་ཕྱོགས་ཀྱི་ཁྱབ་བསྒྲགས་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་གཟའ་ཟླ་བའི་ཉིན་མོ་ཨ་ལ་སི་ཀ་མངའ་སྡེའི་ནང་ལ་མཁའ་དམག་རྟེན་གཞི་ཞིག་ཏུ་ཨ་མི་རི་ཀའི་མེ་ཤུགས་འབར་མདེལ་གྱི་གོ་མཚོན་དེ་དག་ལ་གཟིགས་ཞིབ་གནང་བའི་རྗེས་སུ་ཉི་ཧོང་དུ་ཕེབས་ཐོན་གནང་གི་ཡོད་པ་རེད། ཉི་ཧོང་དུ་གཟའ་ལྷག་པའི་ཉིན་མོ་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་དང་མཇལ་འཕྲད་གནང་གི་ཡོད་པ་རེད། དེའི་རྗེས་གཟའ་ཕུར་བུའི་ཉིན་མོ་སྐུ་ཞབས་མའིག་ཕེན་སི་ལྷོ་ཀོ་རི་ཡའི་ནང་ལ་ཕེབས་ཏེ། སྲིད་འཛིན་སྐུ་ཞབས་མུན་ཇཱ་ཨིན་དང་མཇལ་འཕྲད་གནང་སྟེ། གནད་དོན་གལ་ཆེ་ཁག་གི་ཐོག་ལ་བཀའ་འཁྲོལ་གནང་འཆར་ཡོད་པ་རེད། དེའི་སྔོན་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་པ་སངས་ཀྱི་ཉིན་མོ་ཉི་ཧོང་དང་ལྷོ་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་དང་མཉམ་དུ་ཁག་སོ་སོར་ཞལ་པར་གྱི་ཐོག་ནས་གཙོ་བོ་བྱང་ཀོ་རི་ཡ་དང་འབྲེལ་བའི་གནས་སྟངས་ཀྱི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། གཟའ་ཕུར་བུའི་ཉིན་མོ་སྐུ་ཞབས་མའིག་ཕེན་སི་གིས་ཨ་མི་རི་ཀའི་རྩེད་མོའི་རུ་ཁག་གི་གཞུང་འབྲེལ་སྐུ་ཚབ་ཀྱི་འགོ་ཁྲིད་ཀྱི་ཐོག་ནས་ལྷོ་ཀོ་རི་ཡའི་པེ་ཡོང་ཅང་གྲོང་ཁྱེར་དུ་དགུན་དུས་ཨོ་ལིམ་པིག་རྩེད་མོའི་འགྲན་ཚོགས་ཀྱི་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་གི་ཡོད་པ་རེད། འདི་ལོ་དགུན་དུས་ཨོ་ལིམ་པིག་རྩེད་འགྲན་འདིའི་ནང་ལ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་རྩེད་མོའི་རུ་ཁག་ཚོས་ཐུན་མོང་རྒྱལ་དར་ཞིག་གི་འོག་ལ་གོམ་བགྲོད་བྱས་ཏེ། ཁ་བྲལ་མ་ཡིན་པའི་ཀོ་རི་ཡ་གཅིག་སྒྲིལ་གྱི་རྣམ་པ་ཞིག་སྟོན་རྒྱུ་ཡིན་པ་རེད། ཕྱི་ལོ་1953་གྱི་ལོ་ལ་ཨ་མི་རི་ཀས་ལྷོ་ཀོ་རི་ཡ་ལ་རྒྱབ་སྐྱོར་དང་། རྒྱ་ནག་དང་ར་ཤི་ཡས་བྱང་ཀོ་རི་ཡ་ལ་རྒྱབ་སྐྱོར་བྱས་པའི་ཐོག་ནས་ལོ་ངོ་གསུམ་གྱི་དམག་འཁྲུག་དེ་འཕྲལ་སེལ་དམག་མཚམས་བཞག་པ་ནས་བཟུང་། ཕྱོགས་གཉིས་ཀྱི་དབར་ལ་དམག་འཁྲུག་གི་གནས་སྟངས་ཤིག་འོག་ལ་ཡོད་མུས་ཡིན་པ་དང་། ཡུལ་གཉིས་ཀྱི་དབར་ལ་ཕྱི་སྲིད་ཀྱི་འབྲེལ་བ་ཡང་མེད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ལ་ཉི་མ་ལྔའི་གཞུང་འབྲེལ་གཟིགས་སྐོར་དུ་ཕེབས་ཏེ། ཁ་སང་གཟའ་སྤེན་པའི་ཉིན་མོ་ཨར་ཇེན་ཊི་ན་ཡུལ་དུ་ཕེབས་ཏེ་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་མཇལ་འཕྲད་གནང་ཡོད་པ་རེད། གཟའ་ཟླ་བའི་ཉིན་མོ་སྐུ་ཞབས་ཊི་ལར་སན་གྱིས་ཨར་ཇེན་ཊི་ནའི་སྲིད་འཛིན་སྐུ་ཞབས་མོ་རི་སི་ཡོ་མར་སི་དང་མཇལ་འཕྲད་གནང་སྟེ། ཡུལ་འདིའི་ནང་ལ་རིང་མིན་རྒྱལ་ཡོངས་འོས་བསྡུ་བྱེད་འཆར་ཡོད་པ་འདིའི་སྐོར་དང་། ཝེ་ནེ་ཛུ་ལའི་སྲིད་དོན་གྱི་དཀའ་རྙོག་ཐེབས་པའི་མངའ་ཁུལ་དང་འབྲེལ་ཡོད་ཀྱི་གནད་དོན་གལ་ཆེ་ཁག་གི་ཐོག་ལ་བཀའ་འཁྲོལ་གནང་གི་ཡོད་པ་རེད། དེའི་སྔོན་དུ་གཟའ་པ་སངས་ཀྱི་ཉིན་མོ་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་གྱིས་མེག་སི་ཀོ་ཡུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་འབྱོར་ཐོག་ཕྱི་མི་གཞིས་སྡོད་པ་ཚོས་ཨ་མི་རི་ཀར་ཕན་ཐོགས་ཀྱི་རིན་ཐང་ཧ་ཅང་ཆེན་པོ་ཞིག་བསྐྲུན་ཐུབ་ཡོད་ཀྱང་། ཨ་མི་རི་ཀའི་སྲིད་གཞུང་གིས་རྒྱལ་ཁབ་ཀྱི་ནང་ལ་གཞིས་སྡོད་བྱེད་རྒྱུར་ཡོང་མཁན་དེ་དག་གི་ཐོག་ལ་ཞིབ་བཤེར་གྱི་སྒྲིག་སྲོལ་ཁྲིམས་ལུགས་ཡག་པོ་ཞིག་མེད་པའི་སྐྱོན་ཆ་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཊི་ལར་སན་གྱིས་མེག་སི་ཀོ་ཡུལ་གྱི་རྒྱལ་སའི་ནང་ལ་མེག་སི་ཀོའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ལུའིས་ཝེ་ཏི་ཀེ་རི་དང་མཇལ་འཕྲད་ཀྱི་ཐོག་ལ་གསར་འགོད་པར་བཀའ་མོལ་གནང་སྐབས། ཨ་མི་རི་ཀའི་གཞུང་གིས་འདས་པའི་ལོ་མང་གི་དུས་རིང་ལ་ཕྱི་མི་གནས་སྤོ་བ་སྟངས་འཛིན་བྱེད་རྒྱུར་སྒྲིག་འཛུགས་མང་དག་ཞིག་ལག་ལེན་བསྟར་ཡོད་ཀྱང་། དེ་དག་འཐུས་ཚང་ཕན་ནུས་ལྡན་པ་ཞིག་བྱུང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་དེ་སྙན་སྒྲོན་ཞུ་རྒྱུར། དབྱིན་ཇིའི་གཏམ་བརྗོད་ཁང་ཞིག་གིས་བོད་དོན་དང་འབྲེལ་བའི་གཏམ་བརྗོད་ཅིག་འཁྲབ་བཅུག་མེད་པ། ནིའུ་ཡོག་ཁུལ་གྱི་བོད་མི་རྣམས་ཀྱིས་ཁ་སང་རྒྱལ་བའི་ཞབས་རིམ་གྱི་ཆེད་ཞབས་རིམ་ཞིག་བསྒྲུབས་ཡོད་པ། བལ་ཡུལ་གཞུང་གིས་བལ་ཡུལ་དང་བོད་བར་ཤིན་ཏུ་ཤུགས་ཆེ་བའི་གློག་གི་ལམ་བཟོ་སྲིད་ཐུབ་རྒྱུའི་གྲོས་འཆར་ཞིག་རྒྱ་ནག་གཞུང་ལ་བཏོན་ཡོད་པ། སུད་སི་ནང་བཞུགས་མཁན་བོད་མི་ཞིག་གིས་བོད་ཀྱི་གླུ་གཞས་ཀྱི་འོད་སྡེར་གསར་པ་ཞིག་བཏོན་གནང་ཡོད་པ་དང་། འདི་ལོ་ཨ་མི་རི་ཀའི་ལོ་རེའི་ཨོ་རྡུན་སྤོ་ལོའི་འགྲན་བསྡུར་གྱི་རུ་ཁག་རྩེ་ཕུད་གཉིས་ཀྱི་འགྲན་བསྡུར་སུ་པར་བོལ་ཞེས་པ་དེ་རིང་བརྩི་གི་ཡོད་པ་དང་། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མདུན་ལྕོག་གི་ལས་རིམ་བཅས་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་ན་དེ་རིང་དགོངས་འཇགས་ཡོད་པ་ཞུ། གཤམ་ལ། ཟློས་གར་འཁྲབ་སྟོན་པ་ཞིག་གི་ཐོག་གསོལ་རས་རག་མཁན་རྒྱ་གར་གྱི་ཟློས་གར་ཞིག་གིས་བྲིས་གནང་བའི་དེང་དུས་ཀྱི་བོད་ཀྱི་གནས་སྟངས་དང་འབྲེལ་བའི་ཟློས་གར་དེ། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་འཁྲབ་སྟོན་ཁང་ཞིག་གིས་ རྒྱ་ནག་གིས་སྐྱོན་བརྗོད་བྱེད་སྲིད་པའི་འཇིགས་སྣང་བྱས་ཏེ་འཁྲབ་ཏུ་བཅུག་མེད་པ་དེར། སྒྱུ་རྩལ་མཁན་ཚོས་སྐྱོན་བརྗོད་གནང་གི་ཡོད་པའི་སྐོར་ཕུན་ཚོགས་ལགས་ཕྱོགས་སྒྲིག་གནང་བའི་གསན་གྱི་རེད། ཟློས་གར་གྱི་བྲིས་རྩོམ་གྱི་ཐོག་ལ་གསོལ་རས་རག་མཁན་རྒྱ་གར་གྱི་ཟློས་གར་བ་ཞིག་གིས་བྲིས་གནང་བའི་དེང་དུས་བོད་ཀྱི་གནས་སྟངས་དང་འབྲེལ་བའི་ཟློས་གར་ཞིག་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་འཁྲབ་སྟོན་ཁང་ཞིག་གིས་རྒྱ་ནག་གིས་སྐྱོན་བརྗོད་བྱེད་སྲིད་པའི་འཇིགས་སྣང་བྱས་ཏེ་འཁྲབ་སྟོན་བྱས་བཅུག་མེད་པ་དེར། རྒྱལ་སྤྱིའི་སྒྱུ་རྩལ་མཁན་ཚོས་སྐྱོན་བརྗོད་གནང་གི་ཡོད་འདུག། London Theatre ཟེར་བའི་ཡོངས་གྲགས་ཆེ་བའི་རྒྱལ་སྤྱིའི་གཏམ་བརྗོད་ཀྱི་འཁྲབ་སྟོན་ཁང་དེའི་ནང་ལ་རྒྱ་གར་བ་སྐུ་ཞབས་ཨ་བྷི་ཤེག་མ་ཇུམ་དར་གྱིས། བོད་ཀྱི་དེང་རབས་ཀྱི་གནས་སྟངས་དང་འབྲེལ་བའི་འཁྲབ་སྟོན་པཱ་ལགས་ཟེར་བ་དེ་ཉེ་ལམ་སྟོན་ཁའི་དུས་དེར་ཟླ་བ་གཅིག་རིང་ལ་འཁྲབ་སྟོན་གནང་རྩིས་གནང་ཡོད་འདུག། སྐུ་ཞབས་མ་ཇུམ་དར་གྱིས་གསུངས་པར་གཞིགས་ན། འཁྲབ་སྟོན་ཁང་དེའི་ཡན་ལག་ཞིག་རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་ཡོད་པའི་ལོན་ཌོན་གྱི་འཁྲབ་སྟོན་ཁང་དེས་བོད་ཀྱི་གནད་དོན་དང་འབྲེལ་བའི་གཏམ་བརྗོད་པཱ་ལགས་འཁྲབ་ཏུ་བཅུག་པ་ཡིན་ན། རྒྱ་ནག་གིས་ནག་པོ་བྱས་ཏེ་པེ་ཅིང་ནང་ལ་ཡོད་པའི་དབྱིན་ཇིའི་འཁྲབ་སྟོན་ཁང་གི་ཡན་ལག་འཁྲབ་སྟོན་ཁང་གི་སྒྱུ་རྩལ་གྱི་ལས་རིམ་ཁག་ལ་འགོག་རྐྱེན་དཀའ་རྙོག་བཟོ་སྲིད་པའི་བློ་དོགས་བྱས་ཏེ་བོད་དང་འབྲེལ་བའི་གཏམ་བརྗོད་པཱ་ལགས་དེ་འཁྲབ་ཏུ་བཅུག་མེད་པ་རེད། སྐུ་ཞབས་མ་ཇུམ་དར་གྱི་གཏམ་བརྗོད་དེ་ནི་ཁོང་གིས་འབྲེལ་བ་གནང་མྱོང་ཡོད་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་བཙན་བྱོལ་དུ་བཞུགས་པའི་བོད་མིའི་རྒྱུན་ལྡན་གྱི་མི་ཚེའི་ལོ་རྒྱུས་ཡིན་པ་དང་། སྐུ་ཞབས་མ་ཇུམ་དར་གྱིས་འདས་པའི་ལོ་3་ཙམ་གྱི་རིང་ལ་གཏམ་བརྗོད་བྲིས་རྩོམ་དེའི་སྒྲུང་དང་ད་ག་ནང་བཞིན་ནང་དོན་ཁག་ཕྱོགས་སྒྲིག་གནང་རྒྱུར་དུས་ཚོད་བཏང་གནང་སྟེ། འཁྲབ་སྟོན་དེ་ཉེ་ལམ་འདི་ལོའི་དགུན་དུས་འགོ་མ་ཚུགས་གོང་དུ་སྟོན་ཁའི་དུས་ཚོད་དེར་འཁྲབ་སྟོན་བྱེད་གྲབས་བྱས་པའི་སྐབས་ལ། པེ་ཅིང་ནང་ལ་ཡོད་པའི་དབྱིན་ཇིའི་གཞུང་ཚབ་ཀྱི་རིག་གཞུང་སྡེ་ཚན་གྱིས་དགག་བྱ་གནང་ཡོད་པའི་རྐྱེན་གྱིས་ཕྱིར་འཐེན་གནང་དགོས་བྱུང་ཡོད་འདུག། སྐུ་ཞབས་མ་ཇུམ་དར་གྱིས་འཁྲབ་སྟོན་དེ་རྩོམ་སྒྲིག་གནང་པའི་སྐབས་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ལམ་སྟོན་བཀའ་སློབ་ཞུས་གནང་བའི་སྐབས་ལ། གང་ཉིད་ཀྱིས་རྒྱ་ནག་གིས་ཕྱི་ལོ་1950་ཐམ་པའི་ནང་ལ་བོད་བཙན་འཛུལ་བྱས་ཏེ། རྒྱ་རིགས་ཕོན་ཆེ་ཞིག་བོད་ལ་འོར་འདྲེན་གྱིས་བོད་རྒྱ་ཡུལ་དུ་བསྒྱུར་ཐབས་བྱས་ཡོད་ཀྱང་། བོད་མི་ཚོས་༧གོང་ས་མཆོག་ལ་ཡིད་ཆེས་བྱ་རྒྱུར་འགྱུར་བ་ཕྱིན་མེད་པ་དང་། བོད་ཀྱི་དཀའ་རྙོག་སེལ་རྒྱུར་རྒྱ་ནག་གིས་ཕན་ཚུན་གཉིས་མོས་ཀྱི་འགྲིག་འཇགས་ཤིག་ཡོང་བའི་བརྒྱུད་སྐུལ་བྱ་རྒྱུ་སོགས་ཀྱི་ཆེད་དུ་འཁྲབ་སྟོན་དེ་འདྲ་ཞིག་བྱས་ན་ལེགས་ཚུལ་གྱི་བཀའ་སློབ་གནང་ཡོད་འདུག། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ཟློས་གར་འཁྲབ་སྟོན་ཁང་རོ་ཡལ་ཀོར་ནང་ལ། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ཟློས་གར་འཁྲབ་སྟོན་ཁང་རོ་ཡལ་ཀོར་གྱི་ནང་ལ་དེ་སྔོན་ཡང་ཆབ་སྲིད་དང་སྤྱི་ཚོགས་ཀྱི་དཀའ་རྙོག་སེལ་རྒྱུར་དམིགས་པའི་ཚོར་སྐྱེན་སླ་བའི་འཁྲབ་སྟོན་མང་པོ་བྱེད་མྱོང་ཡོད་པའི་སྐུ་ཞབས་མ་ཇུམ་དར་གྱིས་འཁྲབ་སྟོན་དེ་བྱེད་ཐུབ་རྒྱུར། འཁྲབ་སྟོན་ཁང་དེ་དང་མཉམ་དུ་བཀའ་མོལ་མུ་མཐུད་དེ་གནང་གི་ཡོད་འདུག། དབྱིན་ཇིའི་འཁྲབ་སྟོན་ཁང་དེས་བཤད་པ་ལྟར་བྱས་པ་ཡིན་ན། འཁྲབ་སྟོན་ཁང་དེར་སྔ་ལོ་དཔལ་འབྱོར་གྱི་དཀའ་ངལ་ཞིག་འཕྲད་པའི་རྐྱེན་གྱིས་ལས་འཆར་མང་པོ་ཞིག་ཕྱིར་འཐེན་བྱེད་དགོས་བྱུང་ཡོད་པ་དང་། འཁྲབ་སྟོན་ཁང་དེས་སྐུ་ཞབས་མ་ཇུམ་དར་ལ་རང་ཉིད་ཀྱི་འཁྲབ་སྟོན་དེ་དུས་སང་ཕྱི་ལོ་2019་ལོར་བྱེད་དུ་འཇུག་རྒྱུ་ཡིན་པ་དང་། དབྱིན་ཇིའི་འཁྲབ་སྟོན་ཁང་འདིས་སྤྱི་ཚོགས་ཀྱི་ཞུ་འབོད་ཀྱི་ཐོག་ལ་དགག་བྱ་བྱེད་ཀྱི་མེད་པས། ང་ཚོས་སྨྲ་བརྗོད་ཀྱི་རང་དབང་ཁྱབ་སྤེལ་བྱ་རྒྱུར་སྐུ་ཞབས་མ་ཇུམ་དར་ལ་རང་ཉིད་ཀྱི་འཁྲབ་སྟོན་དེ་ངེས་པར་དུ་བྱེད་དུ་འཇུག་རྒྱུ་ཡིན་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་བཞག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། བལ་ཡུལ་གཞུང་གིས་བལ་ཡུལ་དང་བོད་བར་གློག་གི་ཚོང་ལས་གཉེར་ཆེད་ཤིན་ཏུ་ཤུགས་ཆེ་བའི་གློག་གི་ལམ་བཟོ་ཐུབ་སྲིད་པའི་གྲོས་འཆར་ཞིག་རྒྱ་ནག་གཞུང་ལ་སྤྲད་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་གིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་ཡིན། གནས་ཚུལ་སྤེལ་བར་གཞིགས་ན། བལ་ཡུལ་དང་བོད་བར་གློག་གི་ཚོང་ལས་གཉེར་རྒྱུའི་གྲོས་འཆར་གཞིར་བཟུང་བྱས་ན། ཕྱོགས་གཉིས་བར་ས་མཚམས་བརྒལ་ནས་རྒྱང་ཐག་ཀི་ལོ་80་ཙམ་གྱི་གློག་ཤིང་ལམ་འཛུགས་རྒྱུར་མ་གནས་བལ་པོའི་དངུལ་ལོར་རུ་པི་ཐེར་འབུམ་10་ཙམ་གནས་རྒྱུ་ཡིན་པ་དང་། གྲོས་འཆར་དེ་བཞིན་བལ་ཡུལ་གྱི་ནུས་ཤུགས་ལས་ཁུངས་ཀྱིས་བལ་ཡུལ་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་ལ་སྤྲད་ཡོད་པ་དང་། བལ་ཡུལ་དང་བོད་ཀྱི་ས་མཚམས་བརྒལ་ནས་ཤིན་ཏུ་ཤུགས་ཆེ་བའི་གློག་ཤིང་ལམ་བཟོ་རྒྱུ་དེ་ནི། བལ་ཡུལ་དང་བོད་ཀྱི་ས་མཚམས་ཀྱི་ཡུལ་ར་སུ་ཝ་ཏ་ཏི་ཁུལ་ནས་འཛུགས་རྒྱུའི་འཆར་གཞི་བཏིང་ཡོད་འདུག། ཡིན་ན་ཡང་བལ་ཡུལ་གྱི་ནུས་ཤུགས་ལས་ཁུངས་ཀྱིས་གློག་ལམ་དེ་ནི་ས་ཁུལ་ཁག་གསུམ་ཙམ་ནས་བཟོ་སྲིད་རྒྱུའི་འཆར་གཞི་ཡོད་པ། གཉིས་པ་དེ་ནི་ལང་ཐང་རྒྱལ་ཡོངས་སྤྱི་གླིང་རི་བོ་དང་། གསུམ་པ་དེ་ས་ཁུལ་དེའི་མཐའ་བསྐོར་ནས་བཟོ་རྒྱུའི་འཆར་གཞི་བཀོད་ཡོད་པ་རེད། དེ་ཡང་བལ་ཡུལ་གྱི་ནུས་ཤུགས་ལས་ཁུངས་ཀྱི་འགན་འཛིན་ཁུ་མཱ་ཨ་ཁྲི་ཡ་ཡིས། ང་ཚོས་ངོ་སྤྲོད་ག་རེ་བྱེད་ཀྱི་ཡོད་ཅེ་ན། ཤིན་ཏུ་ཤུགས་ཆེ་བའི་ གློག་ཤིང་གི་གློག་ལམ་འཛུགས་སྐྲུན་བྱ་རྒྱུ་དེ་ནི། རྒྱལ་ཡོངས་ཅི་ལིན་རི་བོ་འདིའི་མཐའ་བསྐོར་ནས་བཟོ་རྒྱུའི་ངོ་སྤྲོད་བྱེད་ཀྱི་ཡོད། ཀུ་མར་ཨ་ཁྲུ་ཡ་ནི་བལ་ཡུལ་དང་བོད་བར་གློག་གི་ཚོང་ལས་གཉེར་ཆེད་ཕྱོགས་གཉིས་ཀྱི་ས་མཚམས་བརྒལ་ནས་གློག་ཤིང་འཛུགས་ཐུབ་སྲིད་རྒྱུའི་ལས་དོན་གྱི་ཐད་རྒྱ་ནག་གི་འབྲེལ་ཡོད་འགོ་ཁྲིད་ཁག་དང་གྲོས་མོལ་བྱེད་མཁན་ཞིག་ཏུ་བལ་ཡུལ་གཞུང་གིས་བསྐོ་གཞག་བྱས་ཡོད་པ་རེད། ཡང་ཀུ་མར་ཨ་ཁྲ་ཡ་ཡིས་ཕྱོགས་གཉིས་ཀྱི་ས་མཚམས་བརྒལ་ནས་གློག་ཤིང་འཛུགས་ཐུབ་སྲིད་རྒྱུའི་གྲོས་མོལ་མདུན་སྐྱོད་བྱེད་པའི་སྔོན། རྒྱ་ནག་ཕྱོགས་ནས་ལས་འཆར་ཞིག་གྲ་སྒྲིག་བྱས་ཡོད་པ་དེ་ང་ཚོས་ངང་སྒུག་བྱེད་བཞིན་ཡོད་ཅེས་བརྗོད་ཡོད་འདུག་བལ་ཡུལ་གཞུང་གིས་ད་དུང་ས་མཚམས་བརྒལ་ནས་གློག་ཤིང་འཛུགས་རྒྱུའི་ལས་འཆར་དེར་དཔལ་འབྱོར་གྱི་རོགས་རམ་ཁག་ཐོབ་ཐབས་བྱེད་ཀྱི་ཡོད་པ་དང་། ལས་འཆར་དེར་བལ་ཡུལ་གཞུང་གིས་འགྲོ་གྲོན་བལ་དངུལ་རུ་པི་ཐེར་འབུམ་10་ཙམ་ཞིག་གཏོང་དགོས་ཡོད་པ་རེད། ཡང་བལ་ཡུལ་གྱི་ནུས་ཤུགས་ལས་ཁུངས་ཀྱི་མཐོ་རིམ་འགོ་ཁྲིད་ཅིག་གིས་བལ་ཡུལ་དང་བོད་ཀྱི་ས་མཚམས་བརྒལ་ནས་གློག་ལམ་འཛུགས་སྲིད་རྒྱུའི་རྒྱ་ནག་ཕྱོགས་ཀྱི་འཆར་གཞི་འབྱོར་བའི་རྗེས། ང་ཚོས་རྒྱ་ནག་གི་ནུས་ཤུགས་ལས་ཁུངས་ཀྱི་འབྲེལ་ཡོད་ལས་སྣེ་ཁག་བལ་ཡུལ་ནང་མགྲོན་འབོད་བྱེད་པའམ། ཡང་ན་ང་ཚོའི་འབྲེལ་ཡོད་མི་སྣ་ཁག་རྒྱ་ནག་ལ་མངགས་གཏོང་བྱས་ནས་ལས་འཆར་དངོས་སུ་ལག་བསྟར་ཐུབ་རྒྱུའི་ཐད་གྲོས་མོལ་ཁག་བྱ་རྒྱུ་རེད་ཅེས་བརྗོད་ཡོད་འདུག་ཡང་གནས་ཚུལ་བྱུང་ཁུངས་ཤིག་གིས་བརྗོད་པར་གཞིགས་ན། ཕྱོགས་གཉིས་ཀྱི་གྲོས་མོལ་དེ་བཞིན་རིང་མིན་ཟླ་ཤས་ཀྱི་རྗེས་བྱ་རྒྱུ་ཡིན་འདུག་གནས་ཚུལ་བྱུང་ཁུངས་འདིས་ད་དུང་རྒྱ་ནག་ཕྱོགས་ནས་ལས་འཆར་དེ་ཡར་རྒྱས་གཏོང་རྒྱུར་དོ་སྣང་ཆེན་པོ་དང་གལ་ཆེར་བཟུང་གི་ཡོད་པའི་འགྲེལ་བརྗོད་ཀྱང་བྱས་ཡོད་འདུག་བལ་ཡུལ་གྱི་ར་སུ་ཝ་ཏ་ཏི་དང་བོད་ཀྱི་སྐྱིད་གྲོང་རྫོང་བར་གློག་ཤུགས་400་kV་ཙམ་གྱི་འབྲེལ་མཐུད་འཛུགས་རྒྱུའི་དོན། སྔ་ལོ་སྤྱི་ལོ་2017་གྱི་ལོར་རྒྱ་ནག་གི་ནུས་ཤུགས་ལས་ཁུངས་ཀྱི་འབྲེལ་ཡོད་འགོ་ཁྲིད་ཁག་བལ་ཡུལ་ནང་འཚམས་འདྲིར་ཡོང་ནས་གནད་དོན་དེའི་ཐད་བལ་པོའི་འབྲེལ་ཡོད་ལས་སྣེ་ཁག་དང་གྲོས་མོལ་ཁག་བྱས་ཡོད་པ་རེད། གྲོས་མོལ་གྱི་སྐབས་བལ་ཡུལ་གྱི་ནུས་ཤུགས་ལས་ཁུངས་ཀྱིས་བལ་ཡུལ་དང་བོད་ཀྱི་གློག་གི་ཚོང་ལས་གཉེར་ཆེད་གློག་ལམ་འཛུགས་རྒྱུའི་ལས་འཆར་དེ་བཞིན་རྒྱ་ཆེ་རུ་གཏོང་དགོས་རྒྱུའི་དགོས་འདུན་ཀྱང་བཏོན་ཡོད་འདུག་རྒྱ་ནག་གཞུང་གིས་བོད་ནས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་བར་མེ་འཁོར་རི་ལིའི་ལམ་འཛུགས་སྐྲུན་བྱ་རྒྱུའི་འཆར་གཞི་འདིང་བཞིན་ཡོད་པར་བརྟེན། བལ་ཡུལ་དང་བོད་བར་གློག་ལམ་འཛུགས་རྒྱུ་དེ་ནི་གློག་མཁོ་སྤྲོད་ཀྱི་ཆེད་ངེས་པར་དུ་དགོས་པའི་ལས་དོན་ཞིག་ཀྱང་ཆགས་ཡོད་པ་རེད། ཡང་བལ་ཡུལ་གྱི་ནུས་ཤུགས་ལས་ཁུངས་ཀྱི་འགོ་ཁྲིད་ཁུ་མཱ་ཨ་ཡོ་ཐ་ཡིས་རྒྱ་ནག་གཞུང་གིས་བོད་ཀྱི་གཞིས་ཀ་རྩེ་གི་བར་ཤིན་ཏུ་ཤུགས་ཆེ་བའི་གློག་ཤིང་ཁག་བཙུགས་ཟིན་ཡོད་པ་དང་། ང་ཚོས་ལས་དོན་གྱི་ནང་རང་གི་ཆོད་སེམས་བརྟན་པོ་ཞིག་བཟུང་པ་ཡིན་ན། ཤིན་ཏུ་ཤུགས་ཆེ་བའི་གློག་ཤིང་དེ་བཞིན་དུས་ཡུན་ལོ་ཕྱེད་ཙམ་གྱི་ནང་རྒྱ་ནག་གཞུང་གིས་སྐྱིད་གྲོང་རྫོང་གི་བར་འཛུགས་རྒྱུའི་མོས་མཐུན་བྱས་ནས། མཐར་གློག་དེ་བཞིན་བལ་ཡུལ་གྱི་ནང་འབྲེལ་མཐུད་ཡོད་པ་ཞིག་ཏུ་འགྱུར་རྒྱུ་རེད་ཅེས་བརྗོད་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་ནི་ཨ་མི་རི་ཀའི་ལོ་རེའི་NFL་རྩེད་འགྲན་རུ་ཁག་33་ནང་ཁུལ་ཟླ་བ་6་ཙམ་གྱི་རིང་སྤོ་ལོ་རྩེད་པའི་མཐའ་མའི་འགྲན་བསྡུར་སུ་པར་བོལ་ཞེས་པའི་ཡོངས་གྲགས་ཆེ་བའི་ཉིན་མོ་དེ་ཡིན་པའི་སྐོར། བཀྲ་ཤིས་དབང་ཕྱུག་ལགས་ནས་འདི་ལོ་དང་རྒྱབ་ལྗོངས་གཉིས་ཀྱི་སྐོར་གནས་ཚུལ་གསན་གྱི་རེད། Three catches, 76 yards in a game. Never had a 100-yard game in the NFL. Here is Coleman. དེ་རིང་རེས་གཟའ་ཉི་མ་ཕྱི་ཟླ་2་པའི་ཚེས་4་ནི་ཨ་མི་རི་ཀའི་ལོ་རེའི་ནང་ཡོངས་གྲགས་ཆེ་བའི་སྤོ་ལོའི་འགྲན་བསྡུར་སུ་པར་བོལ་ཞེས་པ་དེ་ཡིན་པ་རེད། རྩེད་འགྲན་པའི་རུ་ཁག་32་ནང་ཁུལ་ཟླ་བ་6་ཙམ་སྤོ་ལོ་རྩེད་རྗེས། དེ་རིང་གི་མཐའ་མའི་འགྲན་བསྡུར་དེ་ནི་ཨ་མི་རི་ཀའི་མངའ་སྡེ་མི་ནེ་པོ་ལིས་ནང་དུ་རྩེད་ཀྱི་ཡོད་པ་དང་། ཨ་མི་རི་ཀའི་ནང་རྩེད་མོ་མང་པོ་ཡོད་པའི་ནང་ནས་སྐད་གྲགས་ཆེ་ཤོས་དེ་ཡིན་པ་རེད། དེ་སྐབས་མི་ཚང་མ་གཟུགས་མཐོང་རླུང་འཕྲིན་བརྒྱུད་རྩེད་འགྲན་དེ་ལྟ་གི་ཡོད་པ་དང་། ཨ་རིའི་གྲོང་ཁྱེར་དང་གྲོང་གསེབ། དེ་བཞིན་ཚོང་སྒར་ལ་སོགས་པ་ཕལ་ཆེ་བ་སྟོང་པ་ཆགས་ཀྱི་ཡོད་པ་རེད། བྱས་ཙང་དེ་རིང་གི་རེས་གཟའ་ཉི་མ་དེ་ནི་ཨ་རིའི་རྒྱལ་ཡོངས་གུང་སེང་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། དེ་སྐབས་ཡུལ་མི་ཙམ་མ་ཟད་ཨ་རིའི་མཐའ་མཚམས་དང་ཕྱིའི་རྒྱལ་ཁབ་ཏུ་ཡོད་པའི་ཨ་རིའི་དམག་མི་ཚོས་ཀྱང་ལྷན་དུ་ལྟ་གི་ཡོད་པ་རེད། ཚོད་དཔག་བྱས་ན་ཨ་མི་རི་ཀའི་ཡུལ་མི་ས་ཡ་100་ལྷག་ནས་རྩེད་འགྲན་དེ་གཟུགས་མཐོང་རླུང་འཕྲིན་བརྒྱུད་དེ་རང་གི་ཁྱིམ་ཚང་། གྲོགས་པོ། གྲོགས་མོ། དེ་བཞིན་ལས་རོགས་ལ་སོགས་པ་མཉམ་དུ་འཛོམས་ཏེ་སྤྲོ་སྐྱིད་གནང་གི་ཡོད་པ་རེད། Three catches, 76 yards in a game. Never had a 100-yard game in the NFL. Here is Coleman. གཟུགས་མཐོང་རླུང་འཕྲིན་གྱི་ནང་དེ་སྐབས་ཀྱི་ཁྱབ་བསྒྲགས་ཀྱི་གོང་ཚད་ཡང་ཧ་ཅང་གི་ཆེན་པོ་ཡིན་པ། དཔེར་ན། སྐར་ཆ་30འི་ཚེ་ལ་ཨ་རིའི་ཌོ་ལར་ས་ཡ་5་བརྒལ་གྱི་ཡོད་པ་རེད། བྱས་ཙང་རྩེད་འགྲན་སུ་པར་བོལ་སྐབས་སུ་ཁྱབ་བསྒྲགས་ཀྱི་བར་གསེང་དེ་ནི་མང་ཚོགས་ཀྱི་ཁྲོད་སུ་དགའ་མོས་གནང་བའི་ལྟད་མོའི་སྡེ་ཚན་ཞིག་ཀྱང་ཆགས་ཡོད་པ་རེད། དེ་རིང་གི་ཉིན་མོ་འདི་ནི་ཨ་མི་རི་ཀའི་ནང་བཟའ་བཅའ་ཡང་ཕོན་ཆེ་ཤོས་ཉོ་བའི་ཉིན་ཞིག་ཡིན་པ་རེད། ཕྱི་ལོ་1920ནང་ནེ་ཤ་ནལ་ཕུཊ་བོལ་ལིག་ནས་འགོ་འཛུགས་པའི་རྩེད་འགྲན་དེ་ནི་ལོ་ལྟར་རུ་ཁག་ནེ་ཤ་ནལ་ཕུཊ་བོལ་ཀོན་ཕ་རེན་སི་དང་ཨ་མེ་རི་ཀན་ཕུཊ་བོལ་ཀོན་ཕ་རེན་སི་བར་ཟླ་དྲུག་ཙམ་གྱི་རིང་རྩེད་སྲོལ་ཡོད་པ་རེད། ད་ལོའི་མཐའ་མའི་རྩེད་འགྲན་དེ་ནི་ནེ་ཤ་ནལ་ཕུཊ་བོལ་ཀོན་ཕ་རེན་སི་གི་ཕྱོགས་ནས་ཕི་ལ་ཌེལ་ཕི་ཡ་ལ་རྟེན་གཞི་བྱས་པའི་ཨི་གལ་དང་། ཨ་མེ་རི་ཀན་ཕུཊ་བོལ་ཀོན་ཕ་རེན་སི་གི་ཕྱོགས་ནས་བོ་སི་ཊོན་མངའ་ཁུལ་དུ་རྟེན་གཞི་བྱས་པའི་ནིའུ་ཨིང་ལན་པེ་ཊི་རི་ཊི་གཉིས་ཀྱི་བར་རྩེད་འགྲན་གནང་གི་ཡོད་པ་རེད། Because of that, then when you're rushing him, you tend to lose sight of contain. So they come underneath, they're trying to get inside pressure. རྩེད་འགྲན་གྱི་བར་གསེང་སྐབས་འཛམ་གླིང་ནང་སྐད་གྲགས་ཡོད་པའི་ཨ་མི་རི་ཀའི་གཞས་པ་གྲགས་ཅན་ཇ་སི་ཊིན་ཊིམ་བར་ལེག་ནས་གཞས་གཏོང་རྒྱུ་རེད་འདུག། I got that sunshine in my pocket, got that good soul in my feet. I feel that hot blood in my body when it drops. ཕི་ལ་ཌེལ་ཕི་ཡ་ཨི་གལ་ནང་ཡོངས་གྲགས་ཆེ་བའི་རྩེད་འགྲན་པ་ནི་ནིག་ཕོལ་སི་དང་ནིའུ་ཨིང་ལན་པེ་ཊི་རི་ཊི་གི་ཕྱོགས་ནས་ཊོམ་བྷྲེ་ཌི་གཉིས་ཡིན་པ་རེད། དེ་རིང་གི་མཇལ་ཁ་འདི་སུ་ལ་ཐོབ་པ་ཡིན་ན་ཡང་རྩེད་འགྲན་པ་རེ་རེར་ཨ་སྒོར་འབུམ་གཅིག་དང་ཁྲི་12ཙམ་རང་གི་གླ་ཕོགས་ནས་འཕར་མ་གནང་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ནིའུ་ཡོག་ཁུལ་དུ་ཡོད་པའི་བོད་མི་རྣམས་ཀྱིས་ཁ་སང་རྒྱལ་བའི་སྐུ་ཕྱྭའི་ཆེད་ཞབས་སྣོད་ཞིག་བསྒྲུབས་ཡོད་པའི་སྐོར་གསར་འགོད་པ་རྣམ་རྒྱལ་ནོར་བུ་ལགས་ཀྱིས་ནིའུ་ཡོག་ནས་སྤེལ་བའི་གནས་ཚུལ་གསན་གྱི་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ས་གནས་སེར་སྐྱ་མི་མང་ནས་རྒྱལ་བའི་སྐུ་ཕྱྭའི་ཆེད་དམིགས་བསལ་ཞབས་རིམ་གསོག་སྒྲུབ་གནང་སོང་། དེ་ཡང་ཉེ་བའི་ཆར་ལ་ཡ་ཕྱི་ལོ་2018ཟླ་བ་དང་པོའི་གི་ཚེས་21ཉིན་གཞུང་བསྟེན་དགྲ་ལྷ་གཉན་ཆེན་ཐང་ལྷའི་བཀའ་ལུང་ལྟར་རྒྱལ་བའི་སྐུ་ཕྱྭ་ལ་དམིགས་པའི་ཛ་དྲག་གི་ཞབས་རིམ་ཁག་ཅིག་གསོག་སྒྲུབ་ཆེད་དུ། ཟླ་བ་དང་པོའི་ཚེས་22ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་ཡོངས་ཁྱབ་གསལ་བསྒྲགས་གནང་བ་ལྟར། རྒྱལ་བའི་སྐུ་ཕྱྭའི་ཆེད་དམིགས་བསལ་ཞབས་རིམ་གསོག་སྒྲུབ་ཆེད་འདི་ག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་། ས་གནས་གཞོན་ནུ་ལྷན་ཚོགས། ས་གནས་བུད་མེད་ལྷན་ཚོགས། ས་གནས་ཆུ་བཞི་སྒང་དྲུག། ས་གནས་མདོ་སྨད་ཆོལ་ཁ། ས་གནས་དབུས་གཙང་ཆོལ་ཁ་དང་བཅས་ཚོགས་པ་ཆེ་ཁག་དྲུག་གི་གོ་སྒྲིག་འོག་ལ་ཡ། དེ་རིང་ཕྱི་ཟླ་2པའི་ཚེས་3རེས་གཟའ་སྤེན་པའི་ཉིན་ལ་སྐྱབས་རྗེ་དཔའ་རིས་རིན་པོ་ཆེ་དབུ་བཞུགས་ཐོག་ནས་ས་གནས་ཀྱི་དགེ་འདུན་པ་ཁག་ཅིག་དང་ས་གནས་མི་མང་འདུ་འཛོམས་ཐོག་རྒྱལ་བའི་སྐུ་ཕྱྭ་ལ་དམིགས་པའི་ཐུབ་པའི་གཟུངས་སྔགས་དང་། ད་ག་ནང་བཞིན་སྨན་བླའི་གཟུངས་སྔགས། དམ་ཚིག་རྡོ་རྗེའི་གཟུངས་སྔགས་དང་བཅས་ཞབས་རིམ་གསོག་སྒྲུབ་གནང་སོང་། སྐབས་དེར་ཞབས་རིམ་གོ་སྒྲིག་གནང་མཁན་ཚོགས་པ་ཆེ་ཁག་དྲུག་གི་མགྲིན་ཚབ་ཏུ་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཕུར་བུ་སྒྲོལ་མ་ལགས་ནས་གཏམ་བཤད་གནང་བའི་ཁྲོད། ཞབས་རིམ་འདིའི་བརྒྱུད་མི་མང་ལ་ཡང་རེ་སྐུལ་གནང་དོན་དུ། ད་ང་ཚོའི་རྒྱལ་བ་དགྱེས་པའི་མཆོད་རྟེན་ཟེར་ན་རེད། གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་དགོས་ཡོད་ན། ང་ཚོའི་ངོས་ནས་ཡང་ཞབས་རིམ་གསོག་སྒྲུབ་གཅིག་པུ་གིས་འགྲིག་གི་ཨ་ཡོད་ན་བསམ་གི། ད་དེ་ལས་གལ་ཆེ་ཞིག་ང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ལས་བསླབ་བྱ་རྣམས་སེམས་ལ་བཅངས་ནས། ཁ་ཡོད་ལག་ཡོད་ལ་ཉིན་རེ་ཉིན་རེ་གི་བྱ་གཞག་ནང་ལོགས་ལ་ཡང་འབད་བརྩོན་བྱས་བྱས་གོམ་པ་མདུན་སྐྱོད་དུ་བྱེད་ཐུབ་ན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་ལ་ཡང་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག། ཡང་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ནས་གཏམ་བཤད་གནང་ཡ་ལ། ང་རང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཞབས་རིམ་རེད། བོད་པའི་གནས་ཚུལ་འདི་ང་རང་ཚོ་བོད་གཞིས་བྱེས་གཉིས་སུ་བོད་མི་ཚང་མ་གི་བསོད་ནམས་རྒྱབ་རྟེན་ཆགས་ཡོད་རེད་གོ་དུས། འདི་རྒྱལ་བ་རིན་པོ་ཆེ་ནམ་རྒྱུན་དུ་བཀའ་དགོངས་གཞིར་བཟུང་ང་ཚོ་ངོས་ནས་ལས་ཀ་ག་རེ་ཡོད་ན་འདི་གལ་ཆེན་པོ་རེད། འདི་འདྲ་ཡོད་དུས་ཉེ་བའི་ཆར་ལ་གནས་མཆོག་རྡོ་རྗེ་གདན་ལ་འབར་རྫས་འདི་འདྲའི་གི་གནས་ཚུལ་འདི་འདྲ་བྱུང་བ་རེད་དེ། རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཐོག་ལ་དེ་གའི་བྱུང་ཡོད་མ་རེད། ད་ག་ནང་བཞིན་ཉེ་བའི་ཆར་ལ་རྒྱལ་བ་རིན་པོ་ཆེ་ལྡི་ལི་སྨན་ཁང་ལ་བརྟག་དཔྱད་གནང་ཚར་བའི་རྗེས་ལ་ད་ལྟའི་ཆ་ལ་སྐུའི་འཕྲོད་བཞེས་བབ་དཔེ་མི་སྲིད་ཡག་པོ་འདུག་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་གསལ་བསྒྲགས་གནང་རེད། འདི་དངོས་གནས་ང་ཚོ་ཚང་མ་གཅིག་དགའ་ཚོར་སྐྱེ་འོས་པ་ཅིག་རེད་བསམ་གྱི་འདུག་འདི་གཅིག་ཞུ་འདོད་པ་བྱུང་སོང་། ཡང་ཁོང་ནས་རྒྱལ་བའི་ཞབས་རིམ་བསྒྲུབས་པའི་རྗེས་ཉེ་ལམ་རྒྱལ་གཅེས་དཔའ་མོ་དམ་པ་ངག་དབང་མཚོ་མོ་ལགས་གཙོས་པའི་རྒྱལ་གཅེས་དམ་པ་རྣམས་ཀྱི་ཆེད་དུ་ཚོགས་བཅར་བ་ཡོངས་ནས་བསྔོ་བ་སྨོན་ལམ་འདེབས་རྒྱུའི་རེ་སྐུལ་ཞུས་གནང་སོང་། ཡང་རྒྱལ་བའི་ཞབས་རིམ་གསོག་སྒྲུབ་ཆེད་དུ་ཕེབས་མཁན་ཚོགས་བཅར་བ་ཁག་ཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་དང་། བོད་དང་བོད་མིའི་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡག་སྨོན་འདུན་ཞུ་རྒྱུ་གལ་ཆེན་པོ་ཡིན་པ་རིམ་པས་གསུང་ཡག་ལ། ངའི་མིང་མགོན་པོ་བླ་མ་ཡིན། དེ་ང་ནིའུ་ཡོག་ནས་ཡིན། དེ་རིང་ང་རང་ཚོ་གི་ནིའུ་ཡོག་ནང་ལོགས་ལ་ཡ་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དེ་དེ་འདྲའི་གསོག་སྒྲུབ་ཞུས་བསྡད་ཡོད་རེད། དེ་འདི་ང་རང་ཚོ་གི་ད་ཡོད་ན་མེད་ན་གི་ལྟ་བའི་མིག་ཁོག་པའི་སྙིང་གི་ནོར་བུ་ལྟ་བུ་འདི་ལ་ཡ་ང་རང་ཚོ་གི་བདག་སྲུང་བྱེད་དགོས་ཡ་དང་འདི་ང་རང་ཚོའི་ལས་འགན་ཐོག་ཏུ་བབས་པ་ཞིག་རེད། དེ་འདྲ་ཡིན་དུས་ང་རང་ཚོ་གི་སྤྱི་བོ་གནམ་བསྟན་ཡོངས་ཀྱི་ཡ་འདི་ལ་འགན་ཆེན་པོ་ཅིག་བཞེས་བྱས་ཡ། སོ་སོ་འདི་ནང་ལ་ཚོགས་ཁང་ནང་ལ་འདུ་འཛོམས་ཙམ་མ་ཡིན་པའི་གི་སོ་སོ་སོ་གི་གཟིམ་ཤག་ནང་ལ་ཡིན་ན་རེད། ཞོགས་ཀའི་སྔ་ཐོག་ཐོ་རངས་ནམ་ཞག་རྒྱུན་དུ་གི་འདི་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་དུས། དེ་རིང་འདི་དམིགས་བསལ་གྱི་ཚོགས་པ་ཁག་འདི་འདྲའི་གདན་འདྲེན་ཞུས་པ་འདི་ལ་ཚོགས་འཛོམས་འདི་ལ་ཡོང་བ་དེ་དེ་ཡང་དམིགས་བསལ་གྱི་དགེ་བ་དང་ཕན་རླབས་ཆེ་ཅིག་ཡོད་རེད། ཚོགས་པ་ཁག་འཛོམས་ཡོང་དུས་དེ་ཡང་སོ་སོ་ནམ་ཞག་རྒྱུན་དུ་ནས་ཡིན་པ་རེད། ང་རང་ཚོ་ཚང་མ་ལོག་གི་གནང་དང་གནང་བཞིན་པ་རེད། ད་དུང་ཡིན་ནའི་མུ་མཐུད་ནས་ང་རང་ཚོ་གི་སེམས་པ་བློ་གཅིག་ཏུ་བསྒྲིམས་བྱས་ཡ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་པ་དེ་ང་རང་ཚོ་གི་འགན་དང་བདག་སྲུང་བྱེད་དགོས་པ་དེ་རྣམ་པ་ཚོ་མཁྱེན་རྒྱ་ཡོད་པའི་ཐོག་ནས་དེ་ནམ་ཞག་རྒྱུན་དུ་དེ་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ང་དེ་བསོད་ནམས་ཚེ་རིང་ཞུ་གི་ཡོད། ད་ནིའུ་ཇར་སི་དེ་བ་བསྡད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ང་ཚོ་བོད་མི་ཡོངས་རྫོགས་ཀྱི་གང་ལྟར་ཅིག་དཔྲལ་བའི་མིག་དང་ཁོག་པའི་སྙིང་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡར་ཕེབས་ཚར་བ་རེད། འདི་སྐུ་ཚེ་འཚོ་བཞུགས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་ཚོ་ལ་ཡ། ལྷག་པར་དུ་ཨ་ནི་འཛམ་བུ་གླིང་འགྲོ་བ་མི་ཡོངས་རྫོགས་ཀྱི་ད་དངོས་གནས་དྲང་གནས་ཅིག་སེམས་བརྟན་ས་འདྲ་པོ་ཆགས་བསྡད་ཀྱི་ཡོད་དུས། ང་ཚོས་ད་སྐུ་ཕྱྭའི་ཞབས་རིམ་སྒྲུབ་ཡ་དེ་ཚོའི་ཐོག་ལ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད། བྱས་ཙང་ང་རང་ཡི་གེ་བསྡད་ས་འདི་ནས་ས་ཆ་དེ་ཐག་རིང་པོ་ཡིན་ཏེ། ད་ཡིན་མིན་ནས་གང་ལྟར་སྐུ་མདུན་གྱི་ཨ་ནི་སྐུ་ཕྱྭའི་དོན་དག་ལ་ཡ་ང་ཚོས་ག་རེ་བྱེད་དགོས་འདུག་ན་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། གྲོང་ཁྱེར་ནིའུ་ཡོག་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་གུས་མོ་རྣམ་རྒྱལ་ནོར་བུ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤི་ཡའི་ཁུལ་གནས་ཚུལ་ཁག་ཅིག་བསྐྱར་ཟློས་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་གིས་འདི་ལོ་རྒྱལ་ཁབ་10ལྷག་ཙམ་ཞིག་ལ་གཟིགས་སྐོར་དུ་ཕེབས་འཆར་ཡོད་པ་ལྟར། ད་རེས་ཐོག་མར་བྱང་ཤར་ཨེ་ཤི་ཡའི་ཡུལ་ཁག་ལ་གཟའ་འཁོར་གཅིག་གི་གཟིགས་སྐོར་དབུ་འཛུགས་གནང་གི་ཡོད་པ་རེད། སྐུ་ཞབས་མའིག་ཕེན་སི་གི་གཟིགས་སྐོར་འདིའི་དམིགས་ཡུལ་གཙོ་བོ་དེ་ནི་རིང་མིན་ལྷོ་ཀོ་རི་ཡའི་ནང་ལ་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་དུས་རིང་། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨོ་ལིམ་པིག་རྩེད་འགྲན་དེ་སྲིད་དོན་གྱི་ཁྱབ་བསྒྲགས་ཀྱི་ཆེད་དུ་བེད་སྤྱོད་ལོག་པ་བྱེད་སྲིད་པའི་བློ་འཚབ་ཆེན་པོ་ཡོད་པར། དེར་ཁ་གཏད་བཅག་རྒྱུའི་ཆེད་དུ་ཡིན་པ་དང་། སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཞིག་གིས་སྐུ་ཞབས་ཕེན་སི་གིས་ཀོ་རི་ཡ་ཕྱེད་གླིང་གི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་བདེན་པའི་བརྡ་འཕྲིན་ཞིག་གཏོང་རྒྱུ་ཡིན་པ་ལས། བྱང་ཀོ་རི་ཡས་བདེན་པའི་ལྡོག་ཕྱོགས་ཀྱི་ཁྱབ་བསྒྲགས་བྱེད་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་གཞོན་པ་སྐུ་ཞབས་ཕེན་སི་གཟའ་ཟླ་བའི་ཉིན་མོ་ཨ་ལ་སི་ཀ་མངའ་སྡེའི་མཁའ་དམག་རྟེན་གཞི་ཞིག་ཏུ་ཨ་མི་རི་ཀའི་མེ་ཤུགས་འབར་མདེལ་གྱི་གོ་མཚོན་འདི་དག་ལ་གཟིགས་ཞིབ་གནང་བའི་རྗེས་སུ་ཉི་ཧོང་དུ་ཕེབས་ཀྱི་ཡོད་པ་རེད། ཉི་ཧོང་དུ་གཟའ་ལྷག་པའི་ཉིན་མོ་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་དང་མཇལ་འཕྲད་གནང་རྒྱུ་དང་། དེའི་ཕྱིར་གཟའ་ཕུར་བུའི་ཉིན་མོ་སྐུ་ཞབས་ཕེན་སི་ལྷོ་ཀོ་རི་ཡའི་ནང་ལ་ཕེབས་ཏེ། སྲིད་འཛིན་སྐུ་ཞབས་མུན་ཇེ་ཨིན་དང་མཇལ་འཕྲད་གནང་སྟེ། སྲིད་དོན་གནད་དོན་གལ་ཆེ་ཁག་གི་ཐོག་ལ་བཀའ་འཁྲོལ་གནང་གི་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་མོ་སྐུ་ཞབས་ཕེན་སི་ཡིས་ཨ་མི་རི་ཀའི་རྩེད་མོའི་རུ་ཁག་གི་གཞུང་འབྲེལ་སྐུ་ཚབ་ཀྱི་འགོ་ཁྲིད་ཀྱི་ཐོག་ནས། ལྷོ་ཀོ་རི་ཡའི་པིയോང་ཅང་གྲོང་ཁྱེར་དུ་དགུན་དུས་ཨོ་ལིམ་པིག་རྩེད་མོའི་འགྲན་ཚོགས་ཀྱི་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་གར་ནང་བོད་མི་བཙན་བྱོལ་བའི་ཁྲོད་དུ་འཚར་ལོངས་དང་སློབ་སྦྱོང་གནང་བའི་རྗེས་སུད་སི་ནང་བཅའ་བཞུགས་གནང་མཁན། རྒྱུན་དུ་བོད་མིའི་རྩ་དོན་དང་འབྲེལ་བའི་ལས་འགུལ་དང་རོལ་དབྱངས་གླུ་གཞས་སོགས་ཀྱི་ཐོག་ནས་བོད་དང་བོད་མིའི་གནས་སྟངས་རྒྱལ་སྤྱིའི་སྡིངས་ཆའི་སྟེང་རྒྱ་གང་ཆེའི་སྤེལ་ཐབས་གནང་མཁན་ཡིན་པ་དང་། ཁོང་གིས་ངས་ད་ལན་སྲིད་སྐྱོང་བློ་བཟང་སེང་གེ་མཆོག་སུད་སི་ནང་ཕེབས་པའི་སྐབས་འདིར་རང་ཉིད་ཀྱི་གླུ་གཞས་འོད་སྡེར་དང་པོ་དེ་བཏོན་ཡོད་པ་ལྟར། བློ་ལྡན་ལགས་སུ་འོད་སྡེར་དེ་འདྲ་ཞིག་བཏོན་གནང་དགོས་པའི་སྐོར་ཚེ་བརྟན་ཆོས་ལགས་གནས་ཞིབ་གསན་གྱི་རེད། བློ་ལྡན་རྣམ་གླིང་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་གླིང་ལགས། ང་ཚོས་གོ་ཐོས་བྱུང་བ་བྱས་ན་ད་ལྟ་ཉེ་ཆར་ང་རང་ཚོའི་འདུག་སེ་འོད་སྡེར་གསར་པ་ཅིག་གླུ་གཞས་ཡོད་པ་ཅིག་བཏོན་གནང་ཤག་དེ་འདྲས་གོ་ཐོས་བྱུང་། འདི་ག་དུས་བཏོན་གནང་པ་ཡིན་ན། ལགས་འོང་། ད་འདི་ཁ་སང་ཕྱི་ཟླ་2པའི་ཚེས་2ལ་ཡ་འདུག་སེ་བྱས་བྱས་ཨ་ནི་སུད་སི་གི་གྲོང་ཁྱེར་ཛུ་རིག་ལ་ཡ་འདི་ཁའོ་ཕ་ལོ་ཏན་ཟེར་ཡ་ད་ལྟ་ཕ་གིའི་ག་ཤོག་རེད། མཚན་ཚོགས་ཚོགས་ས་ད་ལྟ་ཅིག་སྐད་གྲགས་ཆེན་པོ་ཅིག་ཡོད་རེད། འདིའི་ནང་ལ་ཡ་ཨ་ནི་ང་རང་ཚོ་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་ད་ག་ནང་བཞིན་སུད་སི་གི་དོན་གཅོད་དངོས་གྲུབ་ལགས་དང་ད་ག་ནང་བཞིན་ཨ་ནི་ད་ལྟ་མ་རི་ཡོ་ཧྥེ་ཞུ་མཁན་ག་ད་སུད་སི་གི་ཨ་ནི་སྲིད་དོན་པ་དང་བོད་དོན་ རྒྱབ་སྐྱོར་བ་ཨ་ནི་ད་ག་ནང་བཞིན་ང་གྲོགས་པོ་མང་པོ་ཕེབས། ཕྱི་རྒྱལ་མང་པོ་ཕེབས་བྱས་ཨ་ནི་ཡག་པོ་ཞེ་དྲག་བྱུང་སོང་ལགས། འོད་སྡེར་འདི་ཕར་འགྲེམས་སྤེལ་བྱས། ལགས་ལགས་སོ། ང་རང་ཚོ་ཡིན་ན་རྒྱུན་དུ་ནས་ཨ་ནི་བོད་དོན་དང་འབྲེལ་བའི་ལས་འགུལ་རེད། ད་ག་ནང་བཞིན་ཨ་ནི་དངོས་བྱུང་གློག་བརྙན་འདི་འདྲས་འཁྲབ་གནང་མཁན་ཅིག་རེད། བྱས་ཙང་དེ་རིང་ཡང་འདུག་སེ་གླུ་གཞས་ཀྱི་འདི་འདྲའི་འོད་སྡེར་སྟོན་གནང་དགོས་ཡ་གི་ཨ་ནི་དམིགས་ཡུལ་དང་ད་ག་ནང་བཞིན་ཐུགས་རེ་ག་རེ་གནང་གི་ཡོད། ལགས་འོང་། ད་འདི་འདི་རེད་ལོ། ད་ག་ཞུ་བ་རེད། ད་ང་རང་ཆུང་ཆུང་སྒང་ནས་ད་བོད་པའི་སྤྱི་ཚོགས་ནང་འཚར་ལོངས་བྱས། ཨ་ནི་ཕྱིས་སུ་ལྷག་པར་དུ་ད་ལྟ་བོད་ནས་ད་ལྟ་བོད་ཀྱི་རྒྱལ་གཞས་ཀྱི་ད་ལ་རྒྱའི་གཞས་མང་པོ་ཞེ་པོ་ཅིག་བཏང་གནང་ཡོད་དུས་སྒང་ནས་ཨ་ནི་གཞས་དེ་ཚོ་མང་པོ་ཅིག་སྤྱིར་བཏང་ང་རང་ཚོ་བོད་པ་ཚོ་གིས་ཉན་པ་མ་གཏོགས་ད་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ད་ཅིག་ཕྱི་རྒྱལ་ཚོ་གིས་གོ་ཡག་དེ་དཀོན་པོ་ཡིན་དུས་སྒང་ནས་ད་འདི་ག་འདྲས་བྱས་ནས་ད་ཁོང་ཚོ་གིས་ཅིག་ག་ཞུ་རེད་བཏང་གནང་པའི་གི་བརྡ་ལན་ཡོད་རེད་བ། མེ་སེ་ཇི་ག་འདྲས་རེད་ཟེར་ནས་ཨ་ནི་ངས་འཛམ་བུ་གླིང་ནང་ལ་ཡ་སྤྲོད་ཐུབ་ཐབས་ཀྱི་བསམ་བློ་བཏང་དུས་སྒང་ནས་ཨ་ནི་ཅིག་ག་ཞུ་རེད། ལོ་གསུམ་སྔོན་ལ་ཡ་ཕ་གིར་ད་ལྟ་ནོར་ཝེ་ལ་ཡ་སྐུ་མདུན་ཞི་བའི་གཟེངས་རྟགས་ལོ་25་འཁོར་བ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་ཆིབས་གནང་། ཨ་ནི་འདི་སྐབས་དེ་ངས་ཀྱི་གཞས་ཕུལ། ཨ་ནི་འདིའི་ཞོར་ལ་ཡ་ངས་རྒྱལ་བ་རིན་པོ་ཆེ་ལ་ཡ་འདུག་སེ་ཞུས་པ་ཡིན། ད་བོད་ནས་འདུག་སེ་གཞས་མང་པོ་ཞེ་པོ་ཞིག་འདུག་བྱས་ཙང་ད་འདི་ང་རས་ད་ལྟ་ལོ་མང་པོ་ཞིག་སྔོན་ནས་བསམ་བློ་བཏང་བ་འདི་ནང་བཞིན་ཨ་ནི་འགྲུབ་ཐུབ་པའི་གི་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞེས་རྒྱལ་བ་རིན་པོ་ཆེ་ཞུ་དུས་སྒང་ནས་ད་འདི་ཡག་པོ་ཞེ་པོ་འདུག་བཀའ་གནང་བྱས། ཨ་ནི་ངས་ཐོག་མར་ད་ཚུར་སུད་སི་ལན་ལ་ཡ་འདི་ཞུ་དགོས་བདུན་ཕྲག་གཉིས་སླེབས་བྱས། ཨ་ནི་ང་དང་ངའི་གྲོགས་པོ་ཚོ་མཉམ་དུ་འདུག་སེ་འཛོམས་བྱས། ཨ་ནི་ང་ཚོ་སྤོ་རོ་དཀར་པོའི་གི་ད་ལྟ་འོད་སྡེར་འདི་འདུག་སེ་ད་ལོ་གསུམ་གཞུག་གུ་སྟོན་ཐུབ་ཡ་གི་ད་གོ་སྐབས་བཟང་པོ་ཞིག་བྱུང་སོང་ལགས། འདི་ནང་གླུ་གཞས་ག་རེ་ག་རེ་ཡོད་རེད། ད་འདི་ནང་གི་གཞས་མང་ཆེ་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་བོད་ནས་ད་ལྟ་ཚུར་བཏང་གནང་པའི་གི་དཔེར་ན་ཉི་ཟླ་སྐར་གསུམ་ལ་སོགས་པ། ད་ག་ནང་བཞིན་ཕ་ཡུལ། ཨ་ནི་གངས་ཅན་པ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་བོད་ནས་ད་ལྟ་ཅིག་རང་གི་རྒྱལ་ཁབ་ཆེད་དུ། རང་གི་སྐད་ཀྱི་ཆེད་དུ། རང་གི་ཨ་ནི་ཅིག་རིག་གཞུང་གི་ཆེད་དུ་བཏང་བཞག་པའི་གཞས་དེ་ཚོ་མང་ཆེ། ཨ་ནི་འདི་ནང་ལ་ཡ་ད་ལྟ་དམིགས་བསལ་གྱི་ད་ལྟ་རྗེ་བཙུན་མི་ལ་རས་པའི་གི་མགུར། ད་ང་ལོ་ཁ་ཤས་ཤིག་སྔོན་ནས་འདུག་དམིགས་སུ་བཀར་ནས་དོ་སྣང་བྱས་པའི་གི་ད་ལྟ་རྗེ་བཙུན་མི་ལ་རས་པའི་མགུར་ཨ་ནི་གཅིག་འདུག་ཟེར་གྱི་ཡོད། ཨ་ནི་ད་ག་ནང་བཞིན་དེ་ཅིག་ཡང་དམངས་ཁྲོད་ཀྱི་གཞས། དེང་དུས་ཀྱི་ཨ་ནི་ཅིག་རོལ་དབྱངས་སྒང་ལ་ཡ་ཨ་ནི་དམངས་ཁྲོད་ཀྱི་གཞས་དེ་ཁྱོན་བསྡོམས་13་འདུག་ཟེར་གྱི་གདན་འདྲེན་ཞུས་ཡོད་ལགས། ལགས་ལགས་སེ། འདི་དང་འབྲེལ་ཡོད་འཕྲོས་བཤད་ཞུ་ཡས་ལ་ཡ་ད་ལྟ་ཁྱེད་རང་གསུངས་སོང་། སི་ཌི་འདི་བཟོ་ཡས་ལ་ལོ་གསུམ་ཙམ་ཞིག་འགོར་གསུངས་སོང་། བྱས་ཙང་ད་སྤྱིར་བཏང་ཅིག་ཕྱི་རྒྱལ་གྱི་སྒྱུ་རྩལ་བ་ཁག་དང་མི་འདྲ་བ་བོད་མི་སྒྱུ་རྩལ་བ་ཞིག་གིས་གློག་བརྙན་བཟོས་པ་ཡིན་ནའི་འདྲ། ཡང་གླུ་གཞས་ཀྱི་འདི་འདྲའི་འོད་སྡེར་འདི་འདྲའི་བཟོས་པ་ཡིན་ནའི་འདྲ། འདི་ཚོ་གྲས་དངོས་གནས་བྱས་ན་ད་ཁེ་བཟང་རག་ཡག་གི་དམིགས་ཡུལ་རེད་དེ། ཡིན་ནའི་ཁེ་བཟང་རག་ཡག་ཕར་བཞག་བྱས་ནས་སྐབས་རེ་འགྲོ་སོང་མ་ཐོན་པའི་དེ་འདྲའི་གནས་སྟངས་ཡོང་གི་འདུག་གོ་ཐོས་བྱུང་སོང་། བྱས་ཙང་ཨ་ནི་ཁྱེད་རང་གི་འོད་སྡེར་འདི་གི་ད་འགྲོ་སོང་མང་པོ་ཕྱིན་རྒྱུ་རེད། དུས་ཚོད་ལོ་གསུམ་བཏང་གནང་དུས་ལྷག་ནས་ཤི་འགྲོ་སོང་ཕྱིན་ཡོད་རེད། འདི་ཚོའི་ཐོག་ལ་ཅིག་ག་རེ་ཞུ་རེད། ད་རེ་བ་རེ་ཅིག་ག་རེ་གནང་གི་ཡོད། རེད། ད་ག་ཞུ་རེད། ད་ལྟ་བཀའ་འདྲི་འདི་དཔེ་ཡག་པོ་གནང་སོང་། རྩ་བའི་ད་རེད། ད་ཅིག་ང་ཚོ་སྒྱུ་རྩལ་བ་ཟེར་ནའི་རེད། ད་སུ་དང་སུ་ཡིན་ནའི་འཛམ་བུ་གླིང་སྒང་གནས་ཚར་བའི་གཞུག་གུ་སོ་སོ་གྲོད་ཁོག་དེ་རྒྱགས་ཐུབ་པ་དགོས་རེད། ཡིན་ནའི་ད་དཔེར་ན་ཆ་བཞག་བོད་ཀྱི་གནས་ཚུལ་འདི་ཛ་དྲག་པོ་ཞེ་པོ་ཡོད་དུས་ག་ནས་ད་གང་ལྟར་སོ་སོ་བོད་པ་ཅིག་རེད། ཨ་ནི་འདི་སྒང་ལ་ཡ་ད་གནས་ཚུལ་ཚང་མ་ཧ་གོ་དུས་ག་ནས་འདི་འདྲའི་ཐོག་ལ་དཀའ་ལས་ཡོད་དུས་ག་ནས་དཀའ་ལས་ཡོད་པ་དེ་ཚོ་ཧ་གོ་དུས་ག་ནས་ད་དཀའ་ལས་ཡོད་དཀའ་ལས་འདུག་བསམ་ནས་བཞག་བཞག་ན་ནི་ཁྱོན་ནས་ཡོང་ཡ་མི་འདུག་བ་ལོ། ད་དེ་ལས་སོ་སོ་རང་ད་ང་འདྲ་པོ་ཆ་བཞག་ན་ད་ཅིག་མགོ་མཁྲེགས་པོ་ཀླད་པ་མཁྲེགས་པོ་ད་ག་ནང་བཞིན་འདི་འདྲའི་གི་གདོང་ལེན་བྱེད་ཐུབ་མཁན་གྱི་མི་ཅིག་ད་སྤྱི་ཚོགས་ནང་ལོ་མང་པོ་འདུག་སེ་མྱངས་བྱས་བསྡད་ཡོད་དུས་ག་ནས་ད་ངས་རྒྱུན་དུ་ནས་ངས་ག་རེ་བསམ་གྱི་ཡོད་ཟེར་ན། ཕྱོགས་གཅིག་ནས་རེད། དེ་ཚོ་གལ་ཆེན་པོ་རེད། ཁེ་བཟང་རག་ཡ་དེ་ཚོ་གལ་ཆེན་པོ་རེད། ལྷག་པར་དུ་ལོ་ཆུང་བ་དེ་ཚོ་མང་པོ་ཅིག་ལ་འདི་མེད་པ་ཡིན་ན་ཨ་ནི་སོ་སོའི་བསམ་བློ་དེ་མུ་མཐུད་གནས་ཐུབ་མ་རེད། ཡིན་ནའི་དཔེར་ན་ང་འདྲ་པོ་ཅིག་ཆགས་ཡོད་དུས་ག་ནས་ད་འདི་འདྲའི་གི་གནས་ཚུལ་མང་པོ་ཅིག་ད་ཉམས་མྱོང་བསགས་ཡོད་དུས་ག་ནས་ད་འདི་འདྲའི་མེད་པ་ཡིན་ནའི་གང་ལྟར་སོ་སོ་བླ་མ་དཀོན་མཆོག་ཅིག་གང་ཐུབ་ཐུབ་ད་སོ་སོའི་ནུས་པ་100%་ནས་150་བཏང་ཐུབ་བྱས། ཨ་ནི་ཕ་གིར་ད་གང་ལྟར་སོ་སོའི་ཁེ་བཟང་ལ་མ་བལྟས་པ་ད་སོ་སོ་དགའ་པོ་ཡོད་པ་ཙམ་མ་རེད། ཨ་ནི་ད་ག་ནང་བཞིན་སོ་སོའི་ངོས་ནས་ད་དེ་གང་ཐུབ་ཐུབ་རེ་ཅིག་བྱས་པ་ཡིན་ན་འདི་གནད་འགག་ཆེན་པོ་ཅིག་མཐོང་བྱས། ཨ་ནི་ངས་ད་ཨུ་ཚུགས་རྒྱག་གི་འདུག་ཟེར་དེ་ཡོད། ད་གང་ལྟར་ལགས། ད་ག་ནང་བཞིན་ཅིག་དེ་ཤག་འདྲ་བོ་ཆ་བཞག་ན། རྩ་བའི་བོད་པའི་ནང་ལ་ཡང་སྒྱུ་རྩལ་བ་མང་པོ་ཡོད་རེད། རེད་བ། ཕྱི་རྒྱལ་བ་ཚོས་ཀྱི་ངོ་ཤེས་ཡང་ཞུ་གི་རེད། ད་ག་རེ་ཞུ་དགོས་རེད། འདི་འདྲའི་འདྲ་བོ་ཅིག་བཀའ་འདྲི་ཞུ་དུས་མང་པོ་ཅིག་གིས་ཅིག་ད་ལྟ་དེ་ཤག་ཨོ་སི་ཀྲོ་ལི་ཡ་ནང་བཅའ་བཞུགས་བསྟན་འཛིན་ཆོས་རྒྱལ་ལགས་དང་ད་ག་ནང་བཞིན་ཁྱེད་རང་རེད། འདི་ཚོ་ཅིག་ཁོང་ཚོས་ལམ་སང་ཤེས་རྟོགས་ཅིག་ཡོང་གི་འདུག་བ། བྱས་ཙང་འདི་ནང་བཞིན་རྒྱལ་སྤྱིའི་ནང་ལ་ངོ་ཤེས་མཁན་སྒྱུ་རྩལ་བ་བོད་པ་མང་ལོས་ཡོད་རེད། ད་ད་ལྟ་ཁྱེད་རང་གསུངས་ནང་བསྟན་འཛིན་ཆོས་རྒྱལ་ལགས་དང་ད་ག་ནང་བཞིན་ད་ལྟ་ད་དེ་འདྲའི་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་འདུག་བ་ལ། དཔེར་ན་ཆ་བཞག་ན་ང་རའི་གི་ད་ཁ་ཐུག་ད་ལྟ་དངོས་སུ་ད་རྒྱལ་སྤྱིའི་ནང་ལ་འདུག་སེ་ཐོན་བསྡད་པ་སྔོན་མ་ད་ལྟ་དབྱངས་ཅན་ལྷ་མོ་ལགས་འདྲ་པོ་ཆ་བཞག་ན་དངོས་གནས་དྲང་གནས་སྐབས་དེ་དུས་ག་ཐོག་མར་འདྲ་པོ་ཞིག་དེ་ནས་ངག་དབང་མཁས་མཆོག་ལ་སོགས་པ་ད་འདུག་སེ་འདུག་མང་པོ་ཅིག་ད་ཁོ་རང་ཚོ་དེ་ཡོང་བསྡད་ཀྱི་འདུག་བ་ལ། ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ཅིག་སྐད་གྲགས་ཆེན་པོ་ཟེར་ནའི་རེད། ཚང་མས་ཧ་གོ་ཡ་དེ་ཅིག་བྱས། ད་ག་ནང་བཞིན་ད་ལྟ་སྤྱི་བཏང་གི་ཁ་ཤུགས་རེད། ཅིག་འཛམ་བུ་གླིང་ནང་ལ་ག་ལེ་ག་ལེ་ང་ཚོ་གོམ་པ་དེ་མ་སོང་སྤོས་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་འདི་གལ་ཆེ་ཤོས་དེ་གང་ཡིན་ཟེར་ན། ལྷག་པར་དུ་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལ་ཡ་སྤྱི་བཏང་གི་གཞས་ཀྱི་ད་ལྟ་དབྱེ་བ་དེ་མ་སོང་ན་ད་དཔེར་ན་blues, jazz, rock, classic ཟེར་ཡ་མང་པོ་ཡོད་རེད་བ་ལ། ལགས་རེད། ད་དེ་དབྱེ་བ་འདི་ང་ཚོའི་ད་ལྟ་ང་རང་ཚོ་བོད་པའི་གི་ད་ལྟ་འདི་ནང་ལ་ད་ལྟ་ཤུགས་ཆེན་པོ་ང་ཚོ་དབྱེ་བ་ཕྱེ་ཐུབ་ཡོད་མ་རེད། ད་གང་ལྟར་ཡིན་པའི་བོད་པའི་གཞས་ཅིག་བཏང་ནས་བོད་འཛམ་བུ་གླིང་ནང་ལ་ཡ་སྡིངས་ཆའི་ནང་ལ་འདུག་ཟེར་གྱི་སླེབས་ཐུབ་པ་ཙམ་གྱིས་ངའི་བསམ་པ་ཞེ་དྲག་རེད་བསམ་གྱི་འདུག་ལགས་ལགས་སེ། ཨ་ནི་ཅིག་བློ་ལྡན་རྣམ་གླིང་ལགས། ད་ཅིག་སྤྱིར་བཏང་ཁྱེད་རང་རྒྱུན་དུ་ནས་ར་ཅིག་གི་དངོས་བྱུང་གློག་བརྙན་དང་ད་དེ་འདྲས་བཟོས་གནང་སྐོར། བྱས་ཙང་གློག་བརྙན་བཟོས་པ་དང་འདུག་གཞས་ཀྱི་འོད་སྡེར་བཟོས་པ་གཉིས་བར་ལ་ཁྱད་པར་ཅིག་ག་རེ་གཟིགས་བྱུང་། ད་ཁྱད་པར་ད་ཆེན་པོ་ཞེ་དྲག་རེད་ལོ། དཔེར་ན་དཔལ་འབྱོར་འགྲོ་སོང་ཐོག་ནས་ཁྱད་པར་ཆེན་པོ་ཞེ་དྲག་རེད། ཡིན་ནའི་སྤྱི་བཏང་གི་ཅིག་མི་སོ་སོའི་གི་ད་ཅིག་ག་ཞུ་རེད། བསམ་བློ་བཏང་སྟངས་ཐོག་ནས་ནའི་རེད། སོ་སོའི་ཕ་གིའི་ག་ཚོད་ད་སོ་སོ་གཏིང་ནས་ད་གཏིང་ཟབ་པོ་ཟེར་ནའི་རེད། གང་ཤེས་ཅིག་སོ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 ་ཡིད་ཆེས་བྱས་ནས་ཨ་ནི་ལས་ཀ་བྱས་འདི་ད་གཅིག་པ་གཅིག་རྐྱང་རེད། ག་ཞུ་རེད། སོ་སོ་གལ་ཆེ་ཤོས་འདི་ངས་ག་དུས་ནས་ཞུ་གི་ཡོད། ང་རང་ཚོ་བོད་པ་གཅིག་ཡིན་པའི་ཆ་ནས་ཅིག་ང་རང་ཚོ་བོད་པའི་གི་སྲོག་རྩ་ཞིག་ཡོད་རེད་བ་ལ། དེ་སོལ་འདི་མ་བརླག་པའི་ཐོག་ནས་ཨ་ནི་ང་ཚོ་གི་བོད་ཀྱི་ཐོག་ལ་ལས་ཀ་ག་རེ་བྱས་པ་ཡིན་ནའི་ཨ་ནི་གང་ལྟར་ཕ་གིའི་ཅིག་ལས་ཀ་ཡག་པོ་ཅིག་སྒྲུབ་ཐུབ་ཡོད་པ་དང་། ཨ་ནི་ཕ་གིའི་ཉན་མཁན་ཡིན་ནའི་ལྟ་མཁན་ཡིན་ནའི་རེད། འདི་བོད་དང་ཅིག་བོད་ཀྱི་ད་ཅིག་སྲོག་རྩ་འདི་དངོས་སུ་ཤུགས་ཆེན་པོ་སྟོན་ཐུབ་ཡིན་ན་རང་བཞིན་གྱི་དེ་ལ་ཡ་ཅིག་བོད་པ་ཡིན་པ་ཅིག་བོད་པ་ཅིག་རེད་འདུག་ཨ་ཟེར་ཡ་ཅིག་དཔེར་ན་ཆ་བཞག་པ་ཡིན་ན་ཕྱི་རྒྱལ་གྱི་གཞས་འདི་ནས་ཚུར་འདུག་ང་རང་ཚོ་འདི་ནས་ཚུར་ང་ཚོ་patchwork ཟེར་གྱི་འདུག་ཨ་ལ། ཕ་ནས་བལྟས་ཚུར་ཕྱི་ནས་བལྟས་ཚུར་བྱེད་ཅིག་བྱས་པ་ཡིན་ན་དཀའ་ངལ་ཆེ་ཤོས་དེ་གང་ཡིན་ཟེར་ན་ཅིག་ང་རང་ཚོ་བོད་པའི་གི་ག་ཞུ་དགོས་རེད། རྣམ་པ་དེ་ཤུགས་ཆེན་པོ་བསྟན་ཐུབ་མི་འདུག་བ། ཡིན་དུས་ང་རང་ཚོ་བོད་གཞས་ཡིན་ཟེར་གྱི་ཡོད་དེ། སྲོལ་རྒྱུན་གྱི་ད་ལྟ་ཅིག་གཞས་བཏང་ཡ་ལྷག་པར་དུ་མགྲིན་སྐུ་རྒྱག་ཡ་ག་རེ་གལ་ཆེན་པོ་འདུག་ཟེར་ན། ང་རང་ཚོ་གནའ་བོའི་གི་ད་ལྟ་གཞས་བཏང་ཡ་གི་འགྲོ་སྟངས་དེ་ཏོག་ཙམ་ཅིག་དོ་སྣང་བྱས་ནས་ཤུགས་ཆེ་ཙམ་ཅིག་དོ་སྣང་བྱས་ནས་བཏང་གནང་བ་ཡིན་ན། རང་བཞིན་གྱི་ད་དེང་དུས་ཀྱི་གཞས་ག་རེ་བཏང་ན་མེད་ནི་ཡིན་ནའི་ནང་དེ་ལ་ང་རང་ཚོ་བོད་པ་རང་བསྡད་ཀྱི་ཡོད་རེད་བ་ལ། དེའི་དུས་ད་ནི་བོད་པའི་ཁྱད་ཆོས་ཀྱི་འདུག་སེ་ནམ་ས་འབུར་དུ་མ་སོང་ནས་སྟོན་ཐུབ་ཡ་ཅིག་དཔེར་ན་ཕྱི་རྒྱལ་མི་གཅིག་གིས་གཞས་དེ་ཉན་པ་ཙམ་དུ་ཨོ་འདི་མ་འདྲ་ཞིག་འདུག་འདི་བོད་གཞས་རེད་པས་ཟེར་ཡ་ནམ་ས་འདུག་སེ་རྟོགས་ཐུབ་ཡ་ཅིག་ཡོད་རེད་བ། འདི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ལགས། ལགས་ལགས་སེ། བློ་ལྡན་རྣམ་གླིང་ལགས། ད་ཁྱེད་རང་གིས་ད་ལྟ་གསར་དུ་བཏོན་གནང་བ་ཕོ་རོག་དཀར་པོའི་གི་འོད་སྡེར་འདིའི་ཐོག་ལ་ཡག་འདུག་སེ་བཀའ་མོལ་གནང་བ་བཀའ་དྲིན་ཆེ། ལགས། ཨ་ནི་དེ་ནས་ད་ལྟ་གནད་འགག་ཆེན་པོ་ཅིག་ཞུ་བ་གང་ཡིན་ཟེར་ན། ད་དེ་རིང་དེ་ང་འདི་ཞུ་གལ་ཆེན་པོ་འདུག་ཟེར། དེ་རིང་སྲིད་སྐྱོང་མཆོག་ནས་ཨ་ནི་དེ་ལ་ཡ་ཅིག་རྒྱབ་སྐྱོར་གནང་བྱས། ང་བོད་པ་ཅིག་ཡིན་པའི་ཆ་ནས་ང་རང་གི་ལས་ཀ་བྱས་པ་དེ་ལ་ཡ་ཨ་ནི་ད་ལྟ་ཁོང་ཚོ་ཚང་མ་ལ་ཡ་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ཀུན་བཟང་བསྟན་འཛིན་ལགས་གཙོ་སྐྱོང་གནང་བའི་བདུན་རེའི་བགྲོ་གླེང་མདུན་ལྕོག་ལེ་ཚན་རེད། ཀེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པས་ཀེ་ན་ཌའི་ནང་ལ་ཡོད་པའི་བོད་ཕྲུག་ན་གཞོན་ཚོ་ལ་གྲོས་ཚོགས་ནང་ལ་ལས་སྦྱོང་གནང་རྒྱུའི་གོ་སྐབས་ཅིག་གནང་གི་འདུག་ད་ལས་སྦྱོང་ཟེར་ན་ཨིན་ཇི་ནང་ལ་internship ཟེར་གྱི་ཡོད་ས་རེད། ལས་འཆར་འདི་འགོ་བཙུགས་ནས་ད་ལོ་འགའ་ཤས་འགྲོ་གི་ཡོད་པ་དང་། ད་ལྟ་ཕན་ལས་འཆར་འདིའི་ཐོག་ནས་ཀེ་ན་ཌའི་ནང་ལ་ཡོད་པའི་བོད་ཕྲུག་ན་གཞོན་60་ནས་70་ཙམ་གང་ལྟར་གྲོས་ཚོགས་ནང་ལ་ཅིག་གི་ལས་ཀའི་ཉམས་མྱོང་བསགས་རྒྱུའི་གོ་སྐབས་ཐོབ་ཡོད་ས་རེད། ད་རིང་གི་ལས་རིམ་འདིའི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་འཆར་འདིའི་འགན་འཁུར་མཁན་བསྟན་འཛིན་ཆོས་སྐྱིད་ལགས་དང་། དེ་ག་ནང་བཞིན་དེ་སྔ་ལས་འཆར་འདིའི་ཐོག་ནས་གྲོས་ཚོགས་ནང་ལ་ཕྱག་ལས་གནང་མྱོང་མཁན་ཤེས་རབ་མཐར་ཕྱིན་ལགས་དང་རྣམ་གྲོལ་བསྟན་འཛིན་ལགས་གསུམ་མཉམ་དུ་བཀའ་མོལ་ཞུ་བའི་ཐབས་ཤེས་བྱེད་ཀྱི། དང་པོ་རྣམ་གྲོལ་བསྟན་འཛིན་ལགས་དང་ཤེས་རབ་མཐར་ཕྱིན་ལགས་གཉིས་ལ་བཀའ་མོལ་མ་ཞུ་བའི་གོང་ལ། བསྟན་འཛིན་ཆོས་སྐྱིད་ལགས་ཀྱི་མཉམ་དུ་ལས་འཆར་འདི་གི་སྐོར་ལ་བཀའ་མོལ་ཁྱུག་ཙམ་ཅིག་ཞུས། འདི་རྗེས་སུ་ཁོ་རང་གཉིས་ཀྱི་ཉམས་མྱོང་དེ་ཚོ་ཅིག་གི་བརྗེ་ལེན་ཞུ་གི་ཡིན། བསྟན་འཛིན་ཆོས་སྐྱིད་ལགས། ད་དང་པོ་ངས་ཁྱོད་རང་ལ་བཀའ་འདྲི་ཞུ་བའི་འགོ་བཙུགས་ཀྱི། ཀེ་ན་ཌའི་ནང་གི་གྲོས་ཚོགས་ཀྱི་གང་ལྟར་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ལས་འཆར་གཅིག་གི་ཐོག་ནས་ད་གང་ལྟར་ཀེ་ན་ཌའི་ནང་ལོགས་གནས་སྡོད་བྱེད་མཁན་བོད་ཕྲུག་ན་གཞོན་མང་པོ་ཅིག་གྲོས་ཚོགས་ནང་ལ་ཕྱག་ལས་གནང་ཡས་ཀྱི་ད་གང་ལྟར་ལས་ཀའི་ཉམས་མྱོང་བསགས་ཡས་ཀྱི་གོ་སྐབས་ཤིག་གནང་གི་འདུག་ལས་འཆར་འདིའི་སྐོར་ལ་དང་པོ་ངོ་སྤྲོད་ཞིག་གནང་དང་། ཁེ་ན་ཌ་གི་གཞུང་ནང་ལོགས་ལ་ཡ་ཨ་ནི་བོད་པའི་སློབ་ཕྲུག་ལ་ཡ་དེ་ཨིན་ཊརན་ཤིབ་པོ་རོ་གྷ་རམ་ལས་སྦྱོང་གི་གོ་སྐབས་འདི་དང་པོ་སྔོན་མ་ང་ཚོ་ཧ་ལམ་དེ་སེ་ནེ་ཊར་ཌི་ཌོ་ནོ་ཟེར་སྔོན་མ་ང་ཚོ་Parliamentary Friends of Tibet བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་ཁོ་རང་གིས་2007ལོ་ལ་ཡ་འགོ་བཙུགས་རེད། འདི་དུས་ཙམ་པ་ཁོ་རང་གི་མཉམ་དུ་འོག་ལ་ཕྱག་ལས་གནང་མཁན་བོད་པའི་བུ་མོ་བསྟན་འཛིན་བློ་བཟང་དབང་ཁང་ཟེར་བུ་མོ་ཅིག་ཡོད་རེད། བྱས་ཙང་ད་འདི་ཡོད་ཙང་ཁོ་རང་གིས་འགན་འཁྱེར་བྱས་ནས་ནི་ཁོང་ཚོས་ད་འདི་ང་ཚོའི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཕྲེན་ཤིབ་གུ་རུབ་འདི་ཡོད་པ་ཙམ་གྱིས་གཅིག་པོ་མིན་པ་འདི་བརྒྱུད་ནས་ནི་ང་ཚོའི་གི་བོད་པའི་ཕྲུ་གུ་ལ་གོ་སྐབས་བསྐྲུན་ཐུབ་ན་ཡག་པོ་འདུག་ཟེར་ནས་ནི་འདི་དགོངས་པ་བཞེས་བྱས་ནས་ཁོང་ཚོས་གི་ཨིན་ཊརན་ཤིབ་པོ་རོ་གྷ་རམ་འདི་ལ་ཡ་དང་པོ་ནི་2007ལོ་ལ་ཡ་འགོ་བཙུགས་གནང་ཤག་ཡིན་ནའི་དེ་དུས་ཙམ་པ་ད་དེ་ཚོ་ང་ཚོ་ལ་ཡ་ད་འདི་ང་ག་འདྲ་ཞུ་དགོས་ན་ང་ཚོ་སྔོན་མ་ཡིན་ན་ད་འདི་ང་ཚོ་བོད་པའི་གི་སློབ་ཕྲུག་ལ་ཡ་ཚུར་ང་ཚོ་གོ་སྐབས་གནང་གི་ཡོད་ར། བྱས་ཙང་ང་ཚོས་ད་དེ་གོ་སྐབས་དེ་ད་གོ་སྐབས་རག་པ་ཙམ་གྱིས་ཞེ་པོ་རེད་ཟེར་ནས་ང་ཚོས་དེ་དུས་ཙམ་པ་དེ་ཨིན་ཊརན་ཤིབ་ལས་སྦྱོང་གི་ནི་དེ་ལ་ཡ་དེ་ག་རེ་གླ་ཆ་རག་ཡ་དང་ཅིག་ཡ་བསྡད་ས་དང་དེ་འདྲ་འགྲོ་སོང་དེ་འདྲས་ཁྱོན་བསམ་བློ་མ་བཏང་ཕ་གིར་རང་ད་གྲོས་ཚོགས་ནང་ལོགས་ལ་གོམ་པ་བརྒྱབ་ཐུབ་པ་ཙམ་གྱིས་ང་ཚོ་ད་ཞེ་པོ་རེད་ཟེར་ནས་དེ་དེ་ལ་རང་གཞི་བཞག་བྱས་ནས་ནི་2007ནས་བྱས་2014བར་དུ་དེ་པོ་རོ་གྷ་རམ་དེ་ནས་བྱས་ནས། འགྲོ་ནས་ཐེངས་དྲུག་ཙམ་ཕྱིན་ཤག་ར། ཨ་ནི་འདིའི་བར་ལ་དེ་ནས་2015འི་ལོ་ལ་ཡང་ནི་གཞུང་འགྱུར་བ་ཐེབས་བྱས་ནས་ང་ཚོ་ཨ་ནི་ལི་བྷར་ལ་པར་ཊི་ཨི་ལེག་ཤན་ནང་ཐོབ་བྱས་ནས་ཨ་ནི་ང་ཚོ་དམིགས་བསལ་གྱི་ཨ་ནི་དེ་བོད་པའི་གི་ཊོ་རོན་ཊོ་ས་གནས་ནང་ལོགས་ལ་ཡང་པར་ཊི་ཧའི་པར་ནང་ད་བོད་པ་མང་པོ་བསྡད་ཀྱི་ཡོད་ར། འདི་གི་ཨ་ནི་གྲོས་ཚོགས་འཐུས་མི་ཡ་བདམས་རྒྱུ་འོས་ཤོག་ནང་ལ་ཡ་ཐོབ་མཁན་ཨ་ནི་ཨ་རིཕ་གི་ར་ནི་ཁོ་རང་ཆགས། ཁོ་རང་གི་PFT་གི་Parliamentary Friends of Tibet་གི་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་བཞེས་བྱས་ནས་ཚོགས་གཙོ་བྱས། ཨ་ནི་དེ་བྱས་ཚར་ནས་དེ་བྱས་པའི་སྐབས་ལ་ཨ་ནི་ཕར་སི་ཊི་ང་ད་དེ་ཚོ་མ་ནི་ང་ལས་ཀ་ལ་ཡ་ལས་ཀ་བྱས་བྱས་ནས་ང་ཚོ་སྐད་ཆ་དང་པོ་བཤད་ཙང་ད་དེ་PFT་གི་ལས་འཆར་ནང་ལོགས་ནས་གལ་ཆེ་ཤོས་དེ་གཅིག་ག་རེ་རེད་དོ་ཟེར་དུས་ང་ཚོ་གི་ཨ་ནི་ལས་སྦྱོང་གི་ཨ་ནི་འཆར་གཞི་དེ་རེད་ཤག་ཨ་ནི་དེ་ལ་ཡང་ང་ཚོ་ད་ལྟ་བར་དུ་ཨ་ནི་ག་རེ་ག་རེ་བྱས་དོ། ཨ་ནི་དེ་ནས་ང་ཚོ་གི་དམིགས་བསལ་གྱི་ད་དེ་ཁོ་རང་སྟབས་ཡག་པ་ཅིག་ལ་ཁོ་རང་ཨ་རིཕ་ར་ནི་ཁོ་རང་སྔོན་མ་ཨ་ནི་གཞུང་རང་གི་ལི་བྷར་ལ་པར་ཊི་རང་གི་བརྒྱུད་བྱས་ནས་ཨིན་ཊརན་བྱེད་མཁན་རེད་དོ། ལས་སྦྱོང་ཡ་House of Commons་ནང་ལོགས་ལ་ཨ་ནི་སོ། ཁོ་རང་གི་སྤུ་གུ་ཡ་ཨིན་ཊརན་བྱེད་མཁན་ལས་སྦྱོང་བྱེད་མཁན་དེ་དེ་ལ་ཡ་ག་ཚོད་གལ་ཆེན་པོ་རེད། དེ་ཚོ་སྦྱོང་བརྡར་རག་ཡ་ཚོ་ཨ་ནི་གལ་ཆེན་པོ་ཡིན་པ་ཧ་གོ་གི་ཡོད་ཙང་དེ་བོད་པའི་སྤུ་གུ་ལ་ཨ་ནི་PFT་བརྒྱུད་ནས་Parliamentary Friends of Tibet་བརྒྱུད་ནས་ཁྱེད་རང་ཚོ་འདི་ཨིན་ཊརན་ཤིབ་པོ་རོ་གྷ་རམ་ཅིག་འདུག་འདི་ང་ཚོས་ག་འདྲས་ཡར་རྒྱས་གཏང་གི་ཡིན་པ་ཟེར་ནས་ཁོ་རང་གིས་ཚུར་བཀའ་འདྲི་གནང་། ང་ཚོའི་སྤུ་གུ་སྔོན་མ་ད་ལྟ་བར་དུ་བྱེད་ཡོང་མཁན་ཚང་མ་མཉམ་དུ་ལ་རུག་རུག་བྱས། ཨ་ནི་སྐད་ཆ་བཤད། ང་ཚོ་གིས་ད་འདི་ག་འདྲས་ཡར་རྒྱས་གཏང་དགོས་འདུག་ཟེར་ནས་2015ལོ་ལ་ང་ཚོ་འདི་གྲོས་བསྡུར་བྱས། 2016ལོ་ལ་ང་ཚོས་ཀྱི་གཞུང་གསར་པའི་འོག་ལ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨིན་ཊརན་ཤིབ་པོ་རོ་གྷ་རམ་ད་ཐེངས་བདུན་པ་དེ་ཚུགས་དུས་ཙམ་པ་ཨ་ནི་ང་ཚོས་ཀྱི་སུ་ཨིན་ཊརན་ནང་ལ་ཨེ་པ་ལའི་བྱེད་ལས་སྦྱོང་ནང་ལ་ཡ་འདི་བྱས་པ་ཡིན་ན་འཛུལ་ཞུགས་བྱས་པ་ཡིན་ན་ཨ་ནི་འདི་གི་འདི་ལས་སྦྱོང་འདི་འདི་རེད། བདུན་ཕྲག་བརྒྱད་གཅིག་པོ་མི་ཤེས། བདུན་ཕྲག་བདུན་དང་བརྒྱད་བར་ལ་རེད། ཨ་ནི་འདི་བར་ལ་ཡ་མི་རེ་རེ་གི་པོ་རོ་ཇེཀ་རེ་རེ་བྱེད་དགོས་ཡོད་པ། བོད་དོན་རྒྱབ་སྐྱོར་ཚོགས་པ་གི་ང་ཁྱེད་རང་རྒྱབ་ལྗོངས་ཅིག་ཞུས་ན་བོད་དོན་རྒྱབ་སྐྱོར་ཚོགས་པ་གི་ད་ང་ཚོ་ད་ལྟ་བར་དུ་འདི་ནང་ལོགས་ལ་ཡ་འཐུས་མི་ང་ཚོ་ད་MPs་གྲོས་ཚོགས་འཐུས་མི་ཡིན་ནའི་རེད། སེ་ནེ་ཊར་ཡིན་ནའི་རེད། དེ་འདྲའི་མི་མང་པོ་གི་བོད་པའི་གི་ད་གནད་དོན་ལ་རྒྱབ་སྐྱོར་བྱེད་མཁན་ཤ་ཚ་ཡོད་མཁན་ད་མི་མང་པོ་ཡོད་རེད། ཡིན་ནའི་ད་ང་ཚོ་འདི་བོད་དོན་སྐོར་ལ་རྟག་པར་རེ་གྲོས་ཚོགས་ནང་ལ་འདི་བཀའ་མོལ་སླེབས་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོས་གོ་སྐབས་ག་རེ་རག་པ་ནས་འོང་དེ་ཟིན་བྱས་ནས་ད་བོད་པའི་སྐོར་ལ་ག་འདྲས་ང་ཚོས་བཤད་ཐུབ་ཀྱི་འདུག་བོད་པའི་གི་སྤུ་གུ་དང་བོད་པའི་གི་ད་འདི་ལ་ཁེ་ན་ཌ་ནང་གནས་སྡོད་བྱེད་མཁན་གྱི་བོད་པ་ལ་ང་ཚོས་ག་འདྲས་ཁེ་ཕན་བཟོ་ཐུབ་ཀྱི་འདུག་འོང་དེ་བསམ་བློ་གཏོང་དུས་ཨིན་ཊརན་ཤིབ་པོ་རོ་གྷ་རམ་ལས་སྦྱོང་གི་པོ་རོ་གྷ་རམ་འདི་one of the most ག་ལབ་ད་ཨིན་ཇི་ནང་ཞུ་ན་beneficial ང་ཚོ་ཌའི་རེཀ་ཊི་ནང་ལོགས་ཀོན་སི་ཀུ་ཝེན་སི་ཡོད་རྒྱུ་ང་ཚོ་ ཕན་ཐོགས་ཤོས་ད། ཕན་ཐོགས་ཤོས་ག་ཅག་ན་སྤུ་གུ་དེ་ཚོ་རྗེས་མ་གི་ང་ཚོའི་ད་སྤྱི་ཚོགས་ང་ཚོའི་གི་མི་བོད་པའི་གི་སྤྱི་ཚོགས་ནང་ལ་ཡ་ལས་འགན་གལ་ཆེན་པོ་འཁྱེར་མཁན་ཡིན་དུས་ཙམ་པ་ཁོང་ཚོ་ལ་ཡ་first step you know གྲོས་ཚོགས་ནང་ལོགས་ལ་ཐད་ཀར་ཁོ་རང་འགྲོ་ཐུབ་ཀྱི་ཡོད་རེད། ཕྱིན་གྲོས་ཚོགས་འཐུས་མི་མཉམ་དུ་ལས་ཀ་བྱས། ཨ་ནི་སོ་སོ་བོད་པ་ཡིན་པ་བོད་པའི་གནད་དོན་ག་རེ་རེད་འདི་གྲོས་ཚོགས་འཐུས་མི་དང་ཨ་ནི་སེ་ནེ་ཊར་དེ་ཚོ་ལ་དམིགས་སུ་ག་མི་face to face མི་ངོ་གདོང་ཐུག་ནས་མི་སྐད་ཆ་བཤད་ཡས་ཀྱི་གོ་སྐབས་རག་གི་ཡོད་རེད། བྱས་ཙང་འདི་དམིགས་བསལ་གལ་ཆེན་པོ་ཞེ་པོ་འདུག་བསམ་འདི་ག་འདྲས་ཡར་རྒྱས་གཏང་དགོས་འདུག་ཟེར་ནས་2016ནས་བྱས་ནས་ནི་ང་ཚོས་ཀྱི་འདི་དམིགས་བསལ་གྱི་འགན་གསར་པ་འཁྱེར་བྱས་ནས་གྲོས་ཚོགས་འཐུས་མི་ཚང་མ་ལ་ཡང་ནི་སྐུ་ཚེ་དམིགས་བསལ་འགན་འཁྱེར་ནས་ཁོང་ཚོར་ལས་འགན་ཐོལ་པ་སྤྲད་རོགས་གྱིས། ཡིན་གཅིག་མིན་གཅིག་ལས་འགུལ་བོད་དོན་རང་དང་འབྲེལ་བ་ཡོད་པའི་ལས་འགུལ་སྤྲད་རོགས་གྱིས། ཨ་ནི་དེ་ལ་དམིགས་བསལ་གྱི་ནི་གླ་ཆ་སྤྲད་འདི་བྱས་པ་ཡིན་ན་ལས་བྱེད་རང་གི་ཁོངས་གླ་ཆ་སྤྲད་པ་ཡིན་ན་མི་རང་བཞིན་གྱི་སོ་སོས་ཀྱི་ལས་འགན་མང་བ་འཁྱེར་གྱི་རེད་བ། དེ་ལ་མཐོང་ཅིག་སླེབས་ཀྱི་ཡོད་རེད། བྱས་ཙང་འདི་འདྲའི་གི་གནས་ཚུལ་ང་ཚོ་འཆར་གཞི་འགྱུར་བ་བཏང་བྱས་བྱས་ནས་ནི་ད་ལྟ་བར་དུ་ང་ཚོས་ད་ལོ་ལྟར་རེ་ལྷག་དཀར་on the Hill ཟེར་ནས་ང་ཚོས་ཀྱི་ལྷག་དཀར་ལོ་གཅིག་ནང་ལ་ལྷག་དཀར་སྲུང་བརྩི་ཞུ་གི་ཡོད་རེད། གྲོས་ཚོགས་རང་ནང་ང་ཚོས་ཀྱི་གྲོས་ཚོགས་ནང་ལ་མིན་པ་བྱས་ནས་ང་ཚོ་ཧིལ་ནང་ལོགས་ལ་པར་ལི་མེན་ནང་ང་ཚོས་ཀྱི་ལྷག་དཀར་on the Hill ཟེར་ནས་ལོ་རྟག་པར་རེ་གཅིག་བྱུང་། སྲུང་བརྩི་ཞུ་ཡོད། འདི་གི་སྔ་ལ་ང་ཚོའི་བོད་པའི་གི་ད་ཨོན་ཊེ་རི་ཡོ་ནང་ལོགས་ལ་ཡ་བོད་པའི་གི་སྤྱི་མཐུན་ཚོགས་པ་སུ་ཡིན་ནའི་འཐུས་མི་དང་ད་སྔོན་མ་ཡིན་ན་སྤྱི་འཐུས་དང་ང་ཚོའི་གི་བོད་པའི་གི་ཧ་འདི་གི་སྐུ་ཚབ་དོན་གཅོད་དང་སུ་ཡིན་ནའི་གདན་འདྲེན་ཞུས་བྱས་ནས་ཡར་ཡོང་ང་ཚོ་བོད་དོན་སྐོར་ལ་ཡ་བཤད་བྱས་ནས་འདི་བཞིན་བྱས་གོ་སྐབས་ཟིན་གྱི་ཡོད་རེད་ད། བྱས་ཙང་ད་ལྟ་བར་དུ་སྤུ་གུ་ 60་70་བར་ལ་ཡ་ད་ལྟ་བར་དུ་འདི་པོ་རོ་གྷ་རམ་འདི་ལས་སྦྱོང་འདི་བརྒྱུད་བྱས་ནས་སྤུ་གུ་ལ་ཨ་ནི་སྐྱེ་དམན་བྱུང་ཡོད་རེད། ཨ་ནི་ང་རང་ཡིན་ནའི་2014་ལོ་ལ་ཡ་ཨིན་ཊརན་བྱས་ནས་ལས་སྦྱོང་ནང་ལ་ཟབ་སྦྱོང་ནང་འཛུལ་ཡིན་ར། དེ་ནས་འདི་ཅིག་གསུངས་དང་། ད་དེ་སྔ་ཁྱོད་རང་ཐོག་མ་ཅིག་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ལས་སྦྱོང་འདི་གི་ཐོག་ནས་ཐོག་མ་ཕྱག་ལས་གནང་ཉམས་མྱོང་བསགས། ད་དེའི་རྗེས་སུ་ད་ལྟའི་ཆ་ལ་ཁེ་ན་ཌའི་ནང་གི་གྲོས་ཚོགས་འཐུས་མི་ཨ་རིஃབ་བི་ར་ནི་གི་ལས་ཁུངས་ནང་ལ་ཕྱག་ལས་གནང་གི་ཡོད་ས་རེད། ཁྱོད་རང་གི་སྐོར་ལ་ལོ་རྒྱུས་ཐུང་ཐུང་གསུངས་དང་། ད་ལྟ་ང་བྱས་ཙང་ཨ་རིཕ་བི་ར་ནི་ང་ཚོའི་ད་ལྟ་འདི་པར་ཊུ་ཧའི་པར་གི་གྲོས་ཚོགས་འཐུས་མི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཁོ་རང་གི་ཡིག་ཚང་ནང་ལ་ང་ལས་ཀ་བྱེད་ཀྱི་ཡོད། ཁོ་རང་ད་ལྟ་འདི་2015་ལོ་ལ་ང་ཚོའི་གཞུང་གསར་པའི་ནང་འོས་ཤོག་ཐོབ་ནས་བྱས་ནས་ཨ་ནི་ཁོ་རང་ཚོ་ཡིག་ཚང་ནང་ད་ལྟ་བར་དུ་ལས་ཀ་བྱེད་ཀྱི་ཡོད་ར། ཨ་ནི། གྲོས་ཚོགས་འཐུས་མི་ཨ་རིཕ་བི་ར་ནི་གི་ལས་ཁུངས་ནང་ལ་ཕྱག་ལས་གནང་ཡ་དེ་ག་འདྲ་བྱས་ནས་བྱུང་རེད་པས། ད་དེ་འོས་ཤོག་ཐོབ་ཚར་ནས་ནི་ཁོ་རང་ནི་བྱས་ནས་ད་པར་ཊི་ནང་ལོགས་ལ་ཡང་བོད་པ་མང་པོ་ཡོད་རེད། བྱས་ཙང་ནི་ང་ཚོ་བོད་པའི་གི་འཐུས་མི་ཅིག་ལས་ཀ་བྱེད་མཁན་ཅིག་ཡོད་ན་ཨ་ནི་ཡག་པོ་ཡོང་ས་རེད་ཟེར་ནས་ཁོ་རང་གི་བསམ་ཚུལ་འདྲ་ཅིག་བྱུང་ཡིན་ས་རེད། ཡིན་ནའི་ད་དེ་ཁོ་རང་ཐེངས་མ་དང་པོ་གྲོས་ཚོགས་འཐུས་མི་ཆགས་དུས་ཙམ་པ་ཡིག་ཚང་གསར་པ་རེད། ཨ་ནི་ལས་བྱེད་དང་ཚང་མ་ང་ཚོ་ད་སྒུག་དགོས་ར། ཨ་ནི་བྱས་ཙང་འདི་ང་རང་རྐང་བཙུགས་ནས་ཐུག་ག་ཕྱིན་བྱས་ནས་ང་ལས་ཀ་བྱེད་ཀྱི་ཡིན། ང་བོད་པ་ཡིན། ཨ་ནི་འདི་ང་སྔོན་མ་ལས་སྦྱོང་དེ་འདྲ་བྱས་མྱོང་། བྱས་ཙང་ངས་ཀྱི་ཨ་ནི་ཁེ་ན་ཌ་གཞུང་གི་འགྲོ་སྟངས་མགོ་ཚོས་ཀྱི་ཡོད། ཨ་ནི་བྱས་ནས་ང་ལས་ཀ་བྱེད་ཀྱི་ཡིན་ཟེར་ནས་ང་རང་ཕར་ཕྱིན། རེ་ཟུ་མེ་ཁྱེར་ཕར་བྱེད་ག་ཕྱིན་ནི་ཐེངས་མང་པོ་སྐད་ཆ་བཤད་བྱས་ནས་ནི་གཞུག་གུ་ལ་ཡང་ཕྱིན་ནས་ལས་ཀ་ཡང་ལས་ཀ་བྱེད་དགོས་བྱུང་། ད་ཆུ་སྐྱིད་ལགས་ད་ལྟའི་ཆ་ལ་ཁྱོད་རང་གི་ད་ལྟ་ལས་འགན་གཙོ་བོ་དེ་བོད་མི་ཚོ་དང་འབྲེལ་མཐུད་བྱེད་མཁན་དེ་ཆགས་བསྡད་ཀྱི་ཡོད་རེད། ག་འདྲ་རེད། ཡང་ལས་འགན་གཞན་པ་ཡང་ཡོད་རེད། དེ་མ་རེད་མ་རེད། དེ་ངས་དེ་ང་ཚོ་འདི་རེད། ད་དེ་ཁོ་རང་གྲོས་ཚོགས་འཐུས་མི་ཡིན་དུས་གྲོས་ཚོགས་འཐུས་མི་གི་ལས་ཁུངས་ནང་ལོགས་ལ་ལས་ཀ་ག་རེ་ཡོད་ནའི་དེ་ལས་ཀ་དེ་ང་ཚོ་ཚང་མ་ལས་བྱེད་ཡིན་པའི་ཆ་ནས་འགན་འཁུར་དགོས་ར། བྱས་ཙང་ཁོ་རང་ད་ལྟ་དེ་ང་ཚོའི་གི་ས་གནས་པཱག་ཌེལ་ཧའི་པཱག་ཟེར་ནས་ས་ཆ་ས་གནས་དེའི་གི་རའི་ཌིང་ཨོ་དེའི་གི་ཀོན་སི་ཊི་ཊུ་ཨེན་སི་དེའི་གི་ཁོ་རང་གྲོས་ཚོགས་འཐུས་མི་དེ་ཙམ་པ་ངའི་གི་ལས་འགན་དེ་དམིགས་བསལ་གི་པཱག་ཌེལ་ནང་ལོགས་ལ་ཡ་ནི་Community Liaison Officer སོ་ང་སྤྱི་ཚོགས་འབྲེལ་མཐུད་པ། སྤྱི་ཚོགས་ལས་པཱག་ཌེལ་ནང་ལོགས་ད་མི་མང་དང་མཐུན་འགྱུར་བྱས་དེ་གང་ཟག་ངའི་ལས་འགན་རེད། རེད་ད། ཨ་ནི་དམིགས་བསལ་གྱི་འདི་ནང་ལོགས་ལ་ཨ་ནི་བོད་པ་མང་པོ་ཡོད་དུས་ཙམ་པ་ད་ང་རང་བོད་པ་ཡིན་ཙང་ཨ་ནི་བོད་པའི་གི་ཡང་ཨ་འདྲའི་གནད་དོན་ཐོག་ལ་ང་ཚོ་ད་ཨི་མི་གྷི་རེ་ཤན་ཡིན་ནའི་རེད། ཨ་ནི་དེང་སང་ད་political activism ཡིན་ནའི་རེད། ང་ཚོ་གི་ཡང་ལོ་བིང་དེ་འདྲའི་ཨེ་ཕོར་ཡིན་ནའི་རེད། ང་ཚོ་གི་སུ་ཕེབས་ཀྱི་ཡོད་ནའི་སྲིད་སྐྱོང་ཡིན་ནའི་སྐུ་ཚབ་དོན་གཅོད་ད་ཉི་མ་རྒྱལ་བ་ཀརྨ་པ་ཕེབས་འདི་འདྲ་སུ་བོད་པའི་གི་ཡང་དམིགས་བསལ་གྱི་ང་ཚོ་འདི་སུ་ཕེབས་ཡོད་ནའི་གལ་ཆེ་འདི་གའི་ཚང་མ་ཡར་སྲུང་བརྩི་གྲོས་ཚོགས་ལ་ཡར་འདི་བྱས་འདི་གའི་ཚང་མ་ད་འདིའི་ལས་འགན་གང་ཚང་ངས་འཁྱེར་འགྲོ། ལས་སྦྱོང་བྱེད་མཁན་གྱི་སློབ་ཕྲུག་ཚོ་བདམས་པའི་རྗེས་ལ་བོད་དོན་དང་འབྲེལ་བ་ཡོད་པའི་གི་ད་ཁོ་རང་ཚོ་ལ་པྲོ་ཇེཀ་ཞིག་གནང་གི་ཡོད་གསུངས་རེད། དེ་བྱེད་དུས་ཙམ་པ་ད་ལྟ་བར་དུ་ཅིག་སློབ་ཕྲུག་ཚོ་གི་འབྲེལ་བ་ཡོད་པའི་གི་ལས་འགན་འདྲ་བོ་ཅིག་འགན་འདྲ་བོ་ཅིག་ག་འདྲ་ག་འདྲ་འཁུར་ཡོད་རེད། ད་དེ་ངེད་ཀྱི་ང་རང་2014་ལོ་ལ་ཡ་ང་ཚོ་ལས་སྦྱོང་བྱས། ཨ་ནི་དེ་གཞུག་གུ་ལ་15་16་17་ཧ་ད་ཨ་རིཕ་བི་ར་ནི་ངེད་ཀྱི་བོ་སི་ད་ང་ཚོ་འདི་འོས་ཤོག་ཐོབ་ནས་འདི་དེ་ནི་མ་བཤད་ཀྱི་ཡིན་ར། ཁ་ཅིག་འདི་ངས་ང་ཞེ་དྲག་མགོ་ཚོས་མ་ར། རེད་རེད། བྱས་ཙང་ང་ཚོ་དང་པོ་ལས་སྦྱོང་བྱེད་པའི་སྐབས་ལ་ད་སོ་སོ་རང་གི་འགན་འཁྱེར་ནས་དམིགས་བསལ་གྱི་འདྲ་འདི་བྱེད་ཕ་གི་བྱེད་ཟེར་ལབ་མཁན་ཡོད་མ་ར། སོ་ང་རང་ཚོ་མི་བཞི་ཡོད་རེད། ང་ཚོ་རང་གི་འགན་འཁྱེར་ནས་ད་ང་ཚོ་འདི་ལས་སྦྱོང་འདི་གལ་ཆེན་པོ་འདུག་བྱས་ཙང་འདི་ང་ཚོ་བོད་པའི་གི་གནད་དོན་སྐོར་ལ་ང་ཚོ་གི་གྲོས་ཚོགས་ནང་ལ་ཡ་གྲོས་ཚོགས་ད་ཧིལ་ནང་ལོགས་ལ་ང་ཚོས་བཤད་དགོས་ཀྱི་འདུག་མི་འདི་ཚོ་གོ་བརྡ་འཕྲོད་དགོས་ཀྱི་འདུག་ཟེར་ནས་ང་ཚོས་ཀྱི་ལྷག་དཀར་on the Hill སྲུང་བརྩི་ཞུ་ཡ་དེ་དང་པོ་འགོ་བཙུགས་རེད། ཨ་ནི་དེའི་གཞུག་གུ་ནས་ཨ་ནི་ད་ཨ་རིཕ་ཨི་ལེག་ཤན་ནང་ཐོབ་ང་ལས་ཀ་བྱེད་ཙམ་པ་ཨ་ནི་ང་ཚོས་ཀྱི་ད་དམིགས་བསལ་གྱི་མི་རེ་རེ་ལ་ཡིན་གཅིག་མིན་གཅིག་གི་པྲོ་ཇེཀ་བྱེད་དགོས་ཀྱི་འདུག་ཟེར་ནས་ཨ་ནི་ཤེས་རབ་ལགས་ཁོང་ཚོ་ཡིན་པ་ན་ཨ་ནི་ཤེས་རབ་ལགས་ཁོང་ཚོས་ཀྱི་འདི་ནང་ནས་བུ་ཚང་རེ་ལགས་ཀྱི་ཨི་པེ་ཊི་ཤན་ཅིག་ཉི་མ་འདི་བྱས་རེད། ཨ་ནི་ད་ནི་ཡིན་ན། དམིགས་བསལ་རྒྱལ་བ་ཀརྨ་པ་ཡ་ཊོ་རོན་ཊོ་ཆིབས་བསྒྱུར་གནང་ཡ་ང་ཚོ་ཨོ་ཊ་ཝ་ཆིབས་བསྒྱུར་གནང་ཙམ་པ་དེ་རྒྱལ་བ་ཀརྨ་པ་གི་ད་ཨོ་ཊ་ཝ་ནང་ལོགས་ལ་ང་ཚོའི་པར་ལི་མེན་ཧིལ་ནང་ལོགས་ཀྱི་ལས་བྱ་ག་རེ་ཡོད་པ་དེ་གང་ཟག་འགན་དེ་ང་ཚོའི་ཡང་ལས་སྦྱོང་བྱེད་མཁན་བུ་མོ་ལྔ་ཡོད་རེད། དེ་ཚོ་ལ་ཡ་སྤྲད་ཡ་དེ་འདྲས་ཀྱི་ད་པྲོ་ཇེཀ་དེ་འདྲས་ཅིག་འགན་འཁྱེར་ཡ་བྱོས་ར་ལས་ཀ་ཨ་ནི་དེ་ཚོ་ལས་འགུལ་སྤེལ་དུས་ཙམ་པ་ད་རྒྱལ་བ་ཀརྨ་པ་ཧིལ་ལ་ཕེབས་དགོས་རེད། དེ་ན་མི་སྣ་འདྲ་མི་འདྲ་ཐུག་དགོས་ཀྱི་རེད། ང་ཚོ་སེ་ཁྱུ་རི་ཊི་ད་ཅིག་རྙོག་དྲ་དཔེ་ཡོང་གི་ཡོད་ར། དེ་གའི་གང་ཟག་འགན་འཁྱེར་ཙམ་པ་སྤུ་གུ་མགོ་ཚོས་ཀྱི་འདུག་ཨ། དེ་ཚོ་ག་ཚོད་གལ་ཆེན་པོ་རེད་དོ། མི་འདྲ་མི་འདྲ་མཉམ་མཉམ་དུ་འབྲེལ་བ་བྱེད་ཡ་བོད་པའི་སྐོར་ལ་བཤད་ཡ་དེ་ཚོ་ག་ཚོད་གལ་ཆེན་པོ་ཡིན་པ་ཧ་གོ་དུས་ཙམ་པ་དེ་ཚོ་གི་རང་བཞིན་གྱི་ཅིག་དམིགས་བསལ་གྱི་སོ་སོ་ལ་རེ་སི་པོན་སི་བལ་འགན་འཁུར་གསར་པ་བྱེད་པ་ཧ་གོ་གི་ཡོད་ཙང་དེ་ཚོ་དཔེ་ཕན་ཐོགས་པོ་འདུག་ར། བྱས་ཙང་ང་ཚོས་ཀྱི་ཟླ་ཉིན་འགྲོ་ན་རྒྱལ་བ་ཀརྨ་པ་དམིགས་བསལ་གྱི་ཆིབས་བསྒྱུར་གང་ཟག་ཁོང་ཚོ་ལ་འགན་སྤྲད། ཨ་ནི་འདི་ནང་ནས་ཨ་ནི་རེན་ཌལ་གྷེ་རི་སན་ཁོ་རང་ཡང་འདི་འདྲ་བོད་པའི་གི་གནད་དོན་ཐོག་ལ་དཔེ་འགན་འཁུར་གནང་གི་རེད་ར། ང་ཁོ་རང་དཔེ་དགའ་བོ་ཡོད་མི་འདུག་ཁོ་རང་གིས་ཨ་ནི་བསྟན་འཛིན་རྣམ་གྲོལ་ལགས་ཧ་ད་ཁོ་རང་གི་འོག་ལ་ཡ་ལས་དོན་བྱེད་དུས་ཙམ་པ་ཨ་ནི་ཨི་པེ་ཊི་ཤན་ཅིག་བྱས་ཟེར་ནས་ནི་བསྟན་འཛིན་རྣམ་གྲོལ་གྱིས་ཨི་པེ་ཊི་ཤན་བྱས། ཞུ་གཏུག་གི་གང་ལྟར་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་སྤེལ་འདུག་ཨ། ལ་ནོ་ཨི་ལའོ། ཨི་པེ་ཊི་ཤན་ཟེར་ནས་ཨོ། དེ་ག་དེ་བསྟན་འཛིན་རྣམ་གྲོལ་ལགས་ལས་སྦྱོང་གནང་བའི་སྐབས་སུ་ད་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་དྲ་རྒྱའི་ཐོག་ནས་གང་ལྟར་ཅིག་སྤེལ་ཡོད་རེད། འདིའི་ཐད་ལ་ཁེ་ན་ཌའི་ཕྱི་སྲིད་ལས་ཁུངས་ཀྱིས་ད་ཉེ་ཆར་རང་ལན་འདེབས་གསལ་བཤད་ཞིབ་ཚགས་པོ་ཅིག་གནང་འདུག་འདི་སྐོར་ལ་ཅིག་གསུངས་གནང་དང་། ད་འདི་གནས་ཚུལ་གསར་པ་འདྲ་བོ་ཅིག་རེད་དོ། ལགས། ད་དེ་e-petition དེ་petition ང་ཚོ་ཡང་ཞུ་གཏུག་རྒྱག་པ་འགྲོ་ས་མ་རེད། རེད། ཞུ་གཏུག་ཞུ་གཏུག་འགྲོ་སྟངས་ག་འདྲས་ལབ་ན། དང་པོ་ཉིད་ལ་ཡ་ད་དེ་ཁེ་ན་ཌ་མི་སེར་དང་གནས་སྡོད་བྱེད་མཁན་མི་སྣ་སུ་ཡིན་ནའི་ད་permanent resident ཡོད་པ་ཙམ་གྱིས་བྱེད་ཆོག་གི་རེད། ཨ་ནི་སོ་སོའི་གི་ཞུ་གཏུག་རྒྱག་གི་གནད་དོན་ག་རེ་ཡིན་ནའི་འོ་འདི་ཡོད་པའི་སྐབས་ལ་འདི་ལ་རྒྱབ་སྐྱོར་བྱེད་མཁན་མི་5་དང་10་བར་ཡོད་ན། ཨ་འདི་ཁྱེད་རང་གིས་འདི་གནད་དོན་འདི་བྲིས། ཨ་ནི་འདི་ལ་ཡིན་གཅིག་མིན་གཅིག་དམིགས་བསལ་གྱི་གྲོས་ཚོགས་འཐུས་མི་གཅིག་གིས་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ད་འདི་མོ་རང་ཨ་ནི་Randall Garrison ཁོ་རང་གི་འོག་ལ་ཡ་ཕྱག་ལས་གནང་གི་ཡོད་ཙང་། འདི་ང་ཚོ་ལས་སྦྱོང་བརྒྱུད་ནས་བྱས་ཙང་། ཨ་ནི་Randall ཁོ་རང་གིས་འདི་རྒྱབ་སྐྱོར་གནང་། ང་ཚོས་རྒྱབ་སྐྱོར་གནང་བྱས་ནས། ཨ་ནི་འདི་ཚང་མ་འགྲིག་དུས་ཙམ་པ་ཨ་ནི་མི་མང་ལ་ཡ་ས་ཡིག་ཟེར་དགོས་ཀྱི་རེད། འདི་ས་ཡིག་འདི་500་ལས་མང་ང་ཡོད་ན། ཨ་ནི་གཞུང་རང་གི་ད་འདི་ལྷན་ཁང་སུ་ལ་ཡ་འབྲེལ་བ་ཆགས་ཀྱི་ཡོད་ནའི་ཞུ་གཏུག་གི་འདི་ཁོ་རང་ཚོ་ཡིན་གཅིག་མིན་གཅིག་ཨ་ནི་ལན་སྐྱོན་དགོས་ཀྱི་རེད། ཨ་ནི་བསྟན་འཛིན་རྣམ་གྲོལ་ལགས་ཀྱིས་ད་ལྟ་འདི་e-petition འགྲོ་བ་ད་ཞུ་གཏུག་འདི་ཡིན་པ་ན། ཨ་ནི་མི་900་ལྷག་གིས་ས་ཡིག་བརྒྱབ་ཡོད་ཟེར་ར། འདི་ཚང་མ་ཉི་མ་120་ནང་ལོགས་ལ་ཡ་མི་500་ལས་མང་ང་གི་ས་ཡིག་ཡོད་ན། ཉི་མ་120་གཞུག་གུ་ལ་ཡ་འདི་ང་ཚོས་རྒྱབ་སྐྱོར་གནང་མཁན་གྱི་ད་ལྟ་འདི་གྲོས་ཚོགས་འཐུས་མི་ཁོ་རང་གིས་འདི་གྲོས་ཚོགས་ནང་ལོགས་ལ་ཡ་ཕུལ་དགོས་ཀྱི་རེད། འདི་ཡར་ཕུལ་ཚར་བའི་གཞུག་གུ་ལ་འདི་གཞུང་ལྷན་ཁང་སུ་དང་འབྲེལ་བ་ཡོད་ན་འདི་གི་ཉི་མ་45་ནང་ལ་ཡིན་གཅིག་མིན་གཅིག་ལན་སྐྱོན་དགོས་ཀྱི་རེད། བྱས་ཙང་ཨ་ནི་བྱས་ཙང་འདི་ཁོ་རང་གི་དོན་ཚན་ཚང་མ་ཚང་དུས་ཙམ་པ་ཨ་ནི་ལྷན་ཁང་ཕྱི་སྲིད་ལྷན་ཁང་ལ་ཡ་འབྲེལ་བ་ཡོད་ཙང་། ཕྱི་སྲིད་ལྷན་ཁང་གི་ཉི་མ་45་ནང་ལོགས་ལ་ཡ་ཨ་ནི་མར་ལན་སྐྱོན་ར། ཨ་ནི་ད་ལྟ་འདྲ་བོ་ཡིན་ན་ང་ཚོ་གི་ཕྱི་སྲིད་བློན་ཆེན་Minister Freeland རེད། ཟླ་ཉིན་ཚེ་དབང་རིག་འཛིན་ལགས་ཀྱིས་2016་ལོར་ཚེ་དབང་རིག་འཛིན་ལགས་ཀྱིས་གཅིག་པ་གཅིག་རྐྱང་ཡང་e-petition ད་ལྟ་ཅིག་ཞུ་གཏུག་ཞིག་གནང་རེད་ར། དེ་དུས་ཙམ་པ་ཨ་ནི་ཕྱི་སྲིད་བློན་ཆེན་Stéphane Dion རེད། བྱས་ཙང་ཁོ་རང་གིས་འདི་རྒྱབ་ལན་སྐྱོན་རེད། གོང་ལ་ཁྱོད་རང་གིས་འདི་གསུངས་རེད། ཡིག་ཐོག་ནས་ད་ལྟ་ཅིག་གི་petition ཞུ་སྐུལ་གྱི་ལས་འགུལ་དེ་འདྲའི་ཐེངས་མ་གསུམ་ཅིག་གནང་། དེ་ཚོ་ཐེངས་མ་གསུམ་ཆ་ལ་ཁེ་ན་ཌའི་ཕྱི་སྲིད་བློན་ཆེན་གྱིས་ལན་འདེབས་གནང་ཡོད་རེད་གསུངས་རེད། ད་དེ་ཚོ་ད་ལྟ་ལས་འགུལ་དེ་ཚོ་ཚང་མ་ད་ལྟ་ལས་སྦྱོང་གནང་མཁན་intern གནང་མཁན་ཚོ་གིས་ལས་འགུལ་སྤེལ་བ་ཅིག་ཆགས་ཀྱི་ཡོད་རེད། ག་འདྲ་རེད། petition གཉིས་དེ་ང་ཚོ་intern རང་གི་རེད། ཨ་ནི་གཅིག་དེ་ཧ་ན་དེ་Randall Garrison MP ཁོ་རང་གི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཁོང་ཚོ་གྲོས་ཚོགས་ཚོགས་ཐུབ་པའི་སྐབས་ལ་ཡ་འདི་གོ་སྐབས་འདི་དྲི་བ་དྲིས་གོ་སྐབས་ཡོད། དེ་དུས་ཙམ་པ་ཨ་ནི་ཁོ་རང་གིས་ང་ཚོ་ཕྱི་སྲིད་བློན་ཆེན་ཐད་ཀར་དྲི་བ་ཅིག་བསྐུར་གནང་། ཨ་ནི་འདི་གི་དྲི་བ་བསྐུར་ནས་ཨ་ནི་ཁོ་རང་གིས་ལན་སྐྱོན་སྐྱོན་བརྗོད་ར། འོ་འདི་order paper ལ་བྱས་ཙང་འདི་ཚོའི་ནང་ལ་མར་འཁོད་བྱས་ནས་གཞི་རྩ་བརྗོད་ར། འདི་ཚང་མ་གཅིག་པ་གཅིག་རྐྱང་རེད་ཟེར་ནས། ལས་སྦྱོང་ནང་ལ་མཉམ་ཞུགས་གནང་མཁན་གྱི་བོད་ཕྲུག་ན་གཞོན་ཚོ་ལ་ཁོ་རང་ཚོ་ལ་ཉམས་མྱོང་འདྲ་བོ་ཅིག་ག་འདྲ་བྱུང་སོང་ཟེར་གྱི་འདུག་ཨ་ནི་ཁོ་ཚོས་ཅིག་གི་ད་ལས་སྦྱོང་འདིའི་ཐོག་ནས་ཁོ་རང་ཚོ་མི་ཚེ་ལ་ཕན་ཐོགས་དང་དགེ་མཚན་ཆེ་ལོས་བྱུང་ཟེར་གྱི་འདུག་དེ་ང་ཚོས་ཀྱི་དང་པོ་ཉིད་ལ་ལས་སྦྱོང་འགོ་མ་བཙུགས་སྔོན་ལ་ཟབ་སྦྱོང་སྤྲད་དགོས་རེད། དེ་ཚོ་ད་དེ་ང་ཚོས་ག་ཚོད་གལ་ཆེན་པོ་གོ་སྐབས་དེ་ཚོ་དེ་གོ་སྐབས་དེ་ལས་སྦྱོང་གི་གོ་སྐབས་དེ་ཁེ་ན་ཌ་རྒྱལ་ཁབ་གཞུང་ནང་ཁེ་ན་ཌ་ནང་བཞིན་ལུང་པ་གཞན་དག་འཛམ་གླིང་ག་བ་ག་སར་ཁྱོན་ནས་མེད་པའི་གི་ད་དམིགས་བསལ་གྱི་ལས་འགུལ་ཡིན་དུས་ཙམ་པ་དེ་ག་ཚོད་གལ་ཆེན་པོ་ཡིན་པ། དེ་ལས་སྦྱོང་དེ་མ་བཙུགས་སྔོན་ལ་སོ་སོ་བོད་པ་ཡིན་པའི་གི་ངོ་བོ་ག་རེ་རེད། ང་ཚོའི་གི་ལས་འགན་ག་རེ་རེད། ང་ཚོའི་ཆབ་སྲིད་ཀྱི་གནས་སྟངས་ག་རེ་རེད། དེ་ཚོ་གོ་ཆོད་ཡ་གལ་ཆེན་པོ་ཡིན་པ་ང་ཚོས་ད་ཟབ་སྦྱོང་སྤྲད་དགོས་རེད། ཨ་ནི་འདི་སྤྲད་ནས་ཡར་ཕྱིན་ད་ཁོང་ཚོས་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཁོང་ཚོས་ལས་ཀ་ག་རེ་ད་སོ་སོའི་གི་གྲོས་ཚོགས་འཐུས་མི་ལས་ཀ་ག་རེ་ཡང་བོད་པ་གཅིག་པོ་མིན་པའི་ཡང་འདི་སོ་སོའི་གི་གྲོས་ཚོགས་ཀྱི་ཁེ་ན་ཌ་གཞུང་འགྲོ་སྟངས་མགོ་ཚོས་ཀྱི་ཡོད་པ་ཡིན་དུས་ཙམ་པ་ཡང་ལས་འགན་གཞན་དག་སྤྲད་ཀྱི་རེད་བ། དེ་ཚོ་ཚང་མ་མགོ་ཚོས་ནས་ཚར་ནས་ང་ཚོས་ལས་སྦྱོང་དེ་ཚར་ནས་ང་ཚོ་ཅིག་འཛོམས་ཀྱི་སྐད་ཆ་བཤད་དགོས་རེད། འདི་དུས་ཙམ་པ་ནི་ཁོ་རང་ཚོ་གི་ད་ལྟ་ད་ང་ཚོ་འགན་འཁྱེར་ནས་ཕྱིན་ནས་སྐད་ཆ་བཤད་དུས་ཙམ་པ། འདི་གི་དམིགས་བསལ་གྱི་ད་ཕན་ཐོགས་ཡོད་པ་སོ་སོའི་གི་མི་རེ་རེ་ངོས་ནས་འགན་ག་ཚོད་འཁྱེར་དགོས་ཀྱི་ཡོད་པ། ག་ཚོད་གལ་ཆེན་པོ་རེད། ད་གོ་སྐབས་ཆུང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 ་ཡིན་ནའི་འདི་ཚོ་ང་ཚོས་ཟིན་དགོས་ཡ་གལ་ཆེན་པོ་ཡིན་པ་འདི་ཁོང་ཚོས་གི་དམིགས་བསལ་གྱི་ད་དེ་ཧ་གོ་ཡ་ང་ཚོ་ནས་realization ལབ་ཀྱི་ར་ཨིན་ཇི་ནང་ལ་ཡ། འདི་ཅིག་ཚོར་བ་འདི་ཤུགས་ཆེན་པོ་དཔེ་ཡོང་གི་ཡོད་ཟེར། བྱས་ཙང་འདི་གི་རང་གི་ད་ངའི་བསམ་པ་འདི་ང་ཚོའི་གི་biggest accomplishment ད་ཕྱི་སྲིད་བློན་ཆེན་གྱིས་འདི་གནང་གི་རེད། response ང་ཚོ་སུ་གིས་བྱས་ནས་འདི་གནང་གི་རེད། ནས་སོ་སོ་བོད་པ་རང་གི་ན་གཞོན་གྱི་འདི་ཚོར་བ་སླེབས་ཡོད་ར། འདི་ངས་གལ་ཆེན་པོ་དཔེ་ང་ཚོའི་ལས་འགུལ་འདི་གི་བརྒྱུད་ནས་ད་གྲུབ་འབྲས་ཆེ་ཤོས་འོང་གི་རེད་བསམ་གྱི། བསྟན་འཛིན་ཆོས་སྐྱིད་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་སོ། ལགས་སོ། ད་འདི་རྗེས་སུ་ངས་ད་དེ་སྔ་ཅིག་གི་གྲོས་ཚོགས་ནང་ལོགས་ལ་ཕྱག་ལས་གནང་མྱོང་མཁན་ཤེས་རབ་མཐར་ཕྱིན་ལགས་དང་རྣམ་གྲོལ་བསྟན་འཛིན་ལགས་གཉིས་ལ་བཀའ་འདྲི་ཁྱུག་ཅིག་ཞུས། འདི་རྗེས་སུ་ང་ཚོ་ལས་རིམ་འདི་མཇུག་སྒྲིལ་བ་བྱེད་ཀྱི་ཡིན། ཤེས་རབ་མཐར་ཕྱིན་ལགས། ཁེ་ན་ཌའི་གྲོས་ཚོགས་ནང་ལ་ཁྱོད་རང་ཕྱག་ལས་གནང་ཡས་དེ་ལོ་ག་དུས་རེད་པས། ཨ་ནི་གྲོས་ཚོགས་ནང་ལ་ཕྱག་ལས་གཙོ་བོ་ག་རེ་གནང་ཡིན་པས། ད་ཁྱོད་རང་གིས་དུས་ཡུན་རིང་ལོས་འདྲ་བོ་ཅིག་གྲོས་ཚོགས་ནང་ལ་ཕྱག་ལས་གནང་ཡས་གོ་སྐབས་བྱུང་སོང་། ལགས་སོ་ཀུན་བཟང་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ང་2016་ལ་རེད། 2016་ནས་ད་སྤྱི་ཟླ་5་པ་ནས་བྱས་བྱས་སྤྱི་ཟླ་9་པ་བར་དུ་ཟླ་བ་5་རིང་ག་ལ་དེ་འདྲ་intern བྱས་ཅིག་གོ་སྐབས་རག་སོང་། ད་ང་ཚོ་ཕ་གིའི་ཕྱག་ལས་གཙོ་བོ་རོ་དེ་སོ་སོ་MP ལ་ད་འོས་ཤོག་བླུག་མཁན་མི་མང་རྣམ་པ་དེ་ཚོ་འབྲེལ་བ་བྱེད་ཡས་ཅིག་རེད་གཙོ་བོ་ཅིག་ཡིན་ནའི་འདི་མཉམ་དུ་ང་ཚོ་ཅིག་ཡང་གོ་སྐབས་གཞན་པ་ད་འདི་ལས་གལ་ཆེ་བ་ཅིག་ག་རེ་ཆགས་ཡོད་ལབ་ན། ད་ལྟ་MP དང་ཨ་ནི་ཁོང་གི་རོགས་པ་གཞན་པ་MP གཞན་པ་དེ་ཚོ་མཉམ་དུ་འབྲེལ་བ་བྱེད་ཡ་དང་། ཁོང་དུས་ཚོད་ལ་MP ད་ལྟ་གྲོས་ཚོགས་ཚོགས་པའི་སྐབས་ལ་དེ་ནི་དེ་འདྲའི་འདྲ་བོ་ཅིག་ག་རེ་རེད། Subcommittee on Human Rights ཡིན་པ་ཡིན་ན་རེད། ཡང་ད་ལྟ་committee གཞན་པ་ཡིན་ན་དེ་འདྲའི་ཅིག་ལ་ཡར་མར་འགྲོ་ཡ་ཅིག་གོ་སྐབས་རག་དུས་སྐབས་ལ། ཨ་ནི་བོད་དོན་ཐོག་ལ་འགྲེལ་བཤད་རྒྱག་གོ་རྟོགས་སྤེལ་ཡ་དང་དེ་འདྲ་གོ་སྐབས་ཡག་པོ་ཞིག་རག་གི་འདུག་ལགས། གྲོས་ཚོགས་ནང་ལ་དུས་ཡུན་ཟླ་བ་5་ཙམ་ཅིག་ཕྱག་ལས་གནང་འདུག་འདི་སྐབས་སུ་ཡང་ཅིག་དམིགས་བསལ་ཡང་བོད་དོན་ཐད་ལ་ཕྱག་ལས་གནང་ཡ་གི་གོ་སྐབས་དེ་འདྲའི་གང་ལྟར་ཅིག་འཐབ་རྩོད་དང་འབྲེལ་བའི་གི་ལས་དོན་རྒྱ་ཆེན་པོ་དེ་འདྲའི་གནང་ཡ་བྱུང་མེད་པ་ཡིན་ནའི་ཀེ་ན་ཌའི་ནང་ལོགས་ལ་བོད་མི་གནས་སྡོད་བྱེད་མཁན་མང་པོ་ཡོད་རེད། ཁོང་ཚོ་གི་དོན་དག་ལ་ཕྱག་ལས་གནང་ཡ་དང་དེ་འདྲའི་བྱུང་སོང་བས། ཁ་ཐུག་དེ་འདྲ་བྱུང་མེད་པ་ཡིན་ནའི་གཙོ་ཆེ་ཤོས་དེ་ལ་ངས་ཀྱི་ཨེ་འདྲ་དྲན་གྱི་འདུག་ང་ཚོ་ཕ་གི་གྲོས་ཚོགས་ལ་མིའི་འབྲེལ་བ་བཞག་འདུག་ག་ལ་ད་མ་འོངས་པ་ལ། ད་དཔེ་ཆ་ན་ད་ལྟ་ང་Canada Tibet Committee གི་གོ་སྐབས་དེ་རག་ཡོད་ནི་གཙོ་བོ་དེ་ད་ལྟ་ཨིན་ཊརན་ཤིབ་བརྒྱུད་ནས་རེད། ད་འདི་བསམ་བློ་བཏང་དུས་ག་ལ་ཡང་ང་ཚོ་སྤྱིའི་བོད་མི་ཚང་མ་ལ་ཕན་པའི་རོགས་ཅིག་མཐོང་གི་འདུག་ད་ལྟའི་ཆ་ལ་ཁྱོད་རང་Canada Tibet Committee ཀེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་ཕྱག་ལས་གནང་གི་ཡོད་ས་རེད། འདི་གོ་སྐབས་དེ་གྲོས་ཚོགས་ནང་ལ་ཕྱག་ལས་གནང་བའི་གི་ཉམས་མྱོང་འདིའི་ཐོག་ནས་གོ་སྐབས་རག་པ་རེད་གསུངས་སོང་། འདི་ག་འདྲ་བྱས་ནས་བྱུང་བ་རེད། Canada Tibet Committee ནང་ལ་ཕྱག་ལས་གནང་ཡས་ཀྱི་གོ་སྐབས་དེ་ག་འདྲ་བྱས་ནས་བྱུང་བ་རེད། ད་ང་ཚོ་འདི་གཅིག་པུ་རེད་ད་ཞུ་གི་མེད་ལ། ཡིན་ནའི་འདི་བརྒྱུད་ནས་ཕན་ཐོགས་ཆེན་པོ་བྱུང་སོང་། ཡིན་ནའི་ད་དཔེ་ཅིག་Canada Tibet འདྲ་བོ་ཡིན་པ་ཡིན་ན་ལས་འགུལ་གཙོ་བོ་དེ་ཁེ་ན་ཌ་གཞུང་ལ་འབྲེལ་གཏུག་བྱས། པར་ལི་མེན་ཊ་དང་སྤྱི་འཐུས་རྣམ་པ་གྲོས་ཚོགས་འཐུས་མི་ལ་འབྲེལ་བ་བྱས་དང་འདི་དེ་ལས་འགུལ་གཙོ་བོ་དེ་ཆགས་ཀྱི་ཡོད་རེད་ལ། ད་འདི་འདྲའི་ལས་འགུལ་ལ་ཨ་ནི་ཡང་ཅིག་ཁེ་ན་ཌ་གི་གྲོས་ཚོགས་ཀྱི་ཉམས་མྱོང་ཡོད་པའི་ཅིག་འདི་འདྲའི་ཅིག་ཡོད་པ་ཡིན་ན་ཕལ་ཆེར་ལས་ཀ་བྱས་ན་སྟབས་བདེ་བ་ཅིག་ཆགས་འདི་འདྲ་རོགས་ཅིག་མེད་ན། ཟླ་བ་5་ཅིག་གྲོས་ཚོགས་ནང་ལ་ཕྱག་ལས་གནང་ཡས་ཀྱི་གོ་སྐབས་བྱུང་ཡོད་ན་ཡང་ཅིག་དུས་ཚོད་ཆ་ནས་གང་འཚམ་རིང་པོ་ཅིག་ཆགས་ཀྱི་ཡོད་རེད། ཁྱོད་རང་སྒེར་ལ་ཉམས་མྱོང་ཅིག་ཕྱུག་ཤོས་འདྲ་བོ་ཅིག་ད་གྲོས་ཚོགས་ནང་ལ་ཕྱག་ལས་གནང་བའི་གི་བརྒྱུད་རིམ་འདིའི་ཐོག་ནས་ཁྱོད་རང་ལ་ཉམས་མྱོང་ཡག་ཤོས་ཕྱུག་ཤོས་ག་རེ་ག་རེ་བྱུང་སོང་། ད་ཉམས་མྱོང་གཙོ་ཆེ་ཤོས་དེ་ངས་འདི་འདྲ་དྲན་གྱི་འདུག་ང་ཚོ་ཅིག་ནམ་རྒྱུན་དུ་ཕྱི་ལུང་པ་ལ་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་ཞུ་རོགས་བྱེད་ལབ་དུས་ག་ལ་ཅིག་རྒྱབ་སྐྱོར་ཞུ་རོགས་བྱེད་གཅིག་པུ་མིན་པ་བྱས། གྲོས་ཚོགས་ཀྱི་འགྲོ་སྟངས་འདི་ཧ་གོ་བ་ཡིན་ན། ད་དཔེ་ཆ་ང་ཚོ་གི་འཐུས་མི་ཅིག་ཐུག་པ་སང་ཉིན་ནས་འཐུས་མི་ཅིག་ཐུག་པ་ཡིན་ན་བོད་དོན་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ད་ཁོང་ཏན་ཏན་ཨ་ཡིན་ཡིན་གསུང་གི་རེད་བ་ལ། ཡིན་ནའི་དེ་མཉམ་དུ་ང་ཚོ་ཅིག་རྦད་དེ་ཨ་ལས་དེ་རྒྱབ་སྐྱོར་གཅིག་པུ་མིན་པ་བྱས། Senate Inquiry འདྲ་བོ་ཅིག་ཡིན་པ་ཡིན་ན་དེ་བརྒྱུད་ནས་རྒྱབ་སྐྱོར་གནང་རོགས་བྱེད། དེ་མིན་པ་བྱས་ཡང་ང་ཚོ་e-petition online petition བརྒྱུད་ནས་རྒྱབ་སྐྱོར་གནང་རོགས་བྱེད། དེ་མིན་པ་ཡིན་ན་ཡང་སང་ཉིན་གནངས་ཉིན་ང་ཚོ་committee sub committee ད་ལྟ་གྲོས་ཚོགས་ཀྱི་དེ་འདྲའི་committee ཚོགས་ཆུང་དེ་འདྲ། ཚོགས་ཆུང་དེ་འདྲ་ལ་ཨ་ནི་གོ་སྐབས་བོད་པའི་ཉམས་མྱོང་ཡོད་པ་ཅིག་ང་རང་མིན་པ་ཡིན་ནའི་གཞན་པ་བོད་པ་རྒན་པ་ཉམས་མྱོང་ཡོད་རྒྱུ་ཅིག་དེ་འདྲ་ལ་གོ་སྐབས་གནང་རོགས་ཞེས་ཞུ་ཡས་ལ་ཨ་ནི་སྟབས་བདེ་བ་འདྲ་བོ་ཆགས་ཀྱི་འདུག་ལ། ཨ་ནི་ད་འདི་རྗེས་སུ་རྣམ་གྲོལ་བསྟན་འཛིན་ལགས་ལ་བཀའ་འདྲི་ཁྱུག་ཙམ་ཅིག་ཞུ་བའི་ཐབས་ཤེས་བྱེད་ཀྱི། ཨ་ནི་ཤེས་རབ་ལགས་ཐུགས་རྗེ་ཆེ། ལགས་སོ་ཀུན་བཟང་ལགས། ཁེ་ན་ཌའི་ཕྱི་སྲིད་བློན་ཆེན་གྱི་མིང་ཐོག་ནས་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་གསལ་བསྒྲགས་ཤིག་བཏོན་འདུག་ལན་འདེབས་གསལ་བཤད་ཅིག་བཏོན་འདུག་འདི་ལན་འདེབས་གསལ་བཤད་འདི་བཏོན་ཡས་ལ་ད་ལྟ་ཁེ་ན་ཌའི་ནང་གི་མི་སེར་མང་པོ་ཅིག་དང་ཨ་ནི་ལྷག་པར་དུ་འགན་འཁུར་མཁན་དེ་རྣམ་གྲོལ་བསྟན་འཛིན་ལགས་ཆགས་ཀྱི་ཡོད་ས་རེད། རྣམ་པ་ཚོ་གིས་ད་ལྟ་ཁེ་ན་ཌའི་ཕྱི་སྲིད་ལས་ཁུངས་ཀྱི་ལན་འདེབས་གསལ་བཤད་གནང་ཡས་ཐད་ལ་རྣམ་པ་ཚོ་གིས་ལས་འགུལ་ག་རེ་སྤེལ་ཡོད་རེད། པེ་ཊི་ཤན་འདི་Spring 2017ལ་ང་Parliament Hill ལ་intern བྱེད་ཡ་གོ་སྐབས་ཤིག་རག་སོང་། འོན་ཏེ་འདུག་ག་ལ་ང་འདི་research འདྲ་བོ་བྱས། ཨ་ནི་end of the internship ལ་ངེད་ཀྱི་འདི་draft བྱས་རེད། ཨ་ནི་ངེད་ཀྱི་ག་རེ་འདི་Member of Parliament Randall དང་ཨ་ནི་གཞན་པ་རོགས་པ་Canada Tibet Committee གི་ཅིག་རོགས་པ་གནང་མཁན་དང་ཨ་ནི་ངེད་ཀྱི་Office of Tibet Washington ལ་ངས་བསྐུར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་དུ་ཞུ་གནང་གི་རེད། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་འོག་མའི་གསང་བའི་ལས་དོན་ཚོགས་ཆུང་གི་འཐུས་མི་ཞིག་གིས་ཕྱི་ལོ་2016གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་བྱས་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་དེའི་ནང་ཨ་རིའི་དབུས་ཞིབ་དཔྱོད་ལྷན་ཁང་གི་གཞུང་འབྲེལ་མི་སྣ་ཚོས་དབང་ཆ་བེད་སྤྱོད་ལོག་པ་བྱས་ཡོད་ལུགས་ཀྱི་སྐྱོན་འཛུགས་བྱེད་པའི་ཞུ་ཡིག་སྙན་ཐོ་རྩོད་གཞི་ཅན་ཞིག་ཉེ་ཆར་ཕྱིར་བསྒྲགས་བྱས་པ་འདི་ལ་སྐྱོན་ཆ་ཆེན་པོ་འདུག་ཅེས་གསུངས་ཏེ། ཡིག་ཆ་འདིའི་ཐད་ལ་སྲིད་འཛིན་དང་སྲིད་དོན་ཚོགས་པ་གཉིས་ཀྱི་མི་སྣ་ཁག་གི་དབར་ལ་རྩོད་གླེང་འདི་ངར་ཤུགས་ཇེ་ཆེར་འགྲོ་བཞིན་པ་རེད། འདས་པའི་གཟའ་འཁོར་གྱི་ནང་ལ་ཨ་མི་རི་ཀའི་ཆབ་སྲིད་ཀྱི་ནང་གཡོ་འགུལ་ཆེན་པོ་ཞིག་གཏོང་བའི་ཞུ་ཡིག་ཕྱིར་བསྒྲགས་བྱས་པ་དེར། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེ་རོལ་ནེད་ལར་གྱིས་བརྡ་ལན་གསལ་བཤད་ཅིག་གནང་བའི་ནང་ལ། སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་གསང་བའི་ལས་དོན་ཚོགས་ཆུང་གིས་ཕྱིར་བསྒྲགས་བྱས་པའི་ཡིག་ཆ་དེ་ནི་ངོ་ཚ་ཁ་སྐྱེངས་དགོས་པ་ཞིག་རེད་ཅེས་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། ཡང་ཏུར་ཀིའི་དྲག་པོའི་མི་སྣ་ཚོས་བརྗོད་དོན་བྱས་ན། སི་རི་ཡའི་བྱང་ཕྱོགས་སུ་སི་རི་ཡའི་ཡུལ་དམག་དང་ཁ་གཏད་འཐབ་འཁྲུག་དེའི་ནང་ལ་སི་རི་ཡའི་དཔུང་དམག་གི་ཐོག་ལ་གཏོར་རྒོལ་གནོད་ཚབས་ཆེ་ཤོས་ཤིག་བྱུང་ཡོད་པ་རེད། ཁ་སང་གཟའ་སྤེན་པའི་ཉིན་མོ་འཐབ་འཁྲུག་འདིའི་ནང་ལ་ཏུར་ཀིའི་དམག་མི་བདུན་སྲོག་སྐྱོན་བྱུང་བའི་གནས་ཚུལ་ཐོན་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཁག་ལ་ཉི་མ་ལྔའི་གཞུང་འབྲེལ་གཟིགས་སྐོར་དུ་ཕེབས་ཡོད་པ་ལྟར། ཁ་སང་གཟའ་སྤེན་པའི་ཉིན་མོ་ཨར་ཇེན་ཊི་ན་ཡུལ་གྱི་ནང་ལ་ཕེབས་ཏེ་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། དེ་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། གོང་གསན་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་དང་འཕྲིན་གཏོང་ལག་རྩལ་བ་ཐེན་ཝང་། ལས་རིམ་ངོ་སྤྲོད་ཞུ་མཁན་རྒྱལ་མཚན་ཡིན། གསན་མཁན་རྣམ་པ་ཚོ་ང་ཚོ་སྔ་དགོང་ལས་རིམ་ཁག་དུས་ཐོག་གསན་རོགས་གནང་། ཐུགས་རྗེ་ཆེ། This program has come to you from the Voice of America, Washington.